གུ་ཡངས་ཀྱི་བསམ་བློ་དེ་ག་ཚོད་ཡོད་པ་ཡིན་ན་ག་འདྲ་ཡིན་ན་ཡོང་གི་རེད་བསམ་སོང་མི་ཚོར་ན་ཅིག་སླེབས་ཀྱི་རེད། དེ་སླེབས་པ་ན་ཕལ་ཆེར་སྐྱོན་བརྗོད་བྱེད་བཞག་ན་ཞེ་དྲག་མཐོ་འགྲོ་ཡ་གང་ཡང་མ་སྐྱོན་བརྗོད་རང་རེད་བསམ་གི་རེད། ད་ལྟ་གས་མ་ཐུབ་བསམ་བསམ་ནང་སླེབས་ཀྱི་རེད། ད་ལྟའི་ངོས་བྱས་པ་ཡིན་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་འདི་གི་གནས་སྟངས་འདི་གཟིགས་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་འཆར་སྣང་འདི་ག་ཚད་ཙམ་ཅིག་གྲུབ་ཡོད་རེད་དགོངས་ཀྱི་འདུག་གས། དེ་ང་ཚོ་ནམ་ཞིག་ང་ཚོ་གི་ཐུབ་ཀྱི་མ་རེད་བསམ་པའི་གི་སྤོབས་པ་དེ་ཤི་བ་ཡིན་ན། དེ་ནས་བཟུང་སྟེ་ད་ཤི་ཡག་གི་འགོ་ཚུགས་རེད་བསམ་གི། དེ་མ་གཏོགས་དུས་ནམ་ཡང་ཤི་གི་མ་རེད། དེ་བྱེད་དུས། དེའི་འགྲན་རྩོད་འདིའི་ཁྲོད་ནས་གཅིག་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ཁོ་རང་ལ་ཡང་དོ་ཕོག་མ་འགྲོ་ཡག་ལ་ཡང་རྣམ་པ་ཚོ་གི་དགོངས་ཚུལ་འདྲ་བོ་ཅིག་ག་རེ་ཡོད་ན། བཙན་བྱོལ་ནང་ལ་ང་ཚོ་ས་འབའ་ར་གོ་མེད་བ། ཨ་ནི་ད་ལྟ་ཆོལ་ཁ་བར་བརྩད་དེ་ག་ཅུང་གི་ད་བློ་ཕམ་གྱི་གནས་འདྲ་བོ་ཞིག་རེད། ད་དཔེ་བྱབ་ཆུང་གི་ད་འདི་ཚིག་དེ་བེད་སྤྱོད་གཏོང་བཞིན་བྱབ་ཆུང་འདྲ་བོ་ཞིག་རེད་འདུག་ད། དེ་ན་ང་རང་ཕོ་ཟིག་ཡིན་པའི་ཆ་ནས་ངེད་ཀྱི་དེ་ལས་ཀ་དེ་ལས་ཀྱང་ན་གཞན་པ་དེ་ཚོ་ལ་གནོད་ས་རེད་བསམ་བསམ། ཆོལ་ཁ་གཞན་པ་དེ་ཚོ་གནོད་ས་རེད་བསམ་བསམ་གྱི་ཚོར་བ་ཅིག་ཡོད་ན་ངས་དེ་བྱས་མེད་ད། ཚང་མ་ལ་བོད་མི་རིགས་མཐུན་སྒྲིལ་དགོས་རེད་དགོས་རེད་ཟེར་ནས་སོ་སོ་གི་སྡུག་ང་ཚོ་བྱས་བསྡད་ན་ད་དེ་བྲོ་བ་ཟེར་མཁན་མེད་ར། གྲོས་ཚོགས་ནང་ལ་ཡི་ཁྱད་པར་ཟེར་མཁན་མི་འདུག་ཚང་མ་གཅིག་པ་འདྲ་བོ་རེད་བཞག་དེ་ནི་ཅིག་ག་རེ་ཟེར་གི་རེད། སྐད་ཆ་མཐོ་ལ་དམའ་ལ་མང་པོ་ཞུས་པ་ཡིན་ན་དེ་གི་བརྡབ་གསིག་ཐེབས་ས་དེ་མི་མང་གི་ནང་ལ་ཆགས་བསྡད་པ་བྱས། མི་མང་གི་ནང་ལ་བརྡབ་གསིག་མང་པོ་ཆགས་སོང་བ་ཡིན་ན་དེ་ནི་རང་བཞིན་གྱི་ཤོག་ཁག་གི་ལྟ་གྲུབ་དེ་ཤུགས་ཆེན་པོ་ཆགས་དགོས་ཡ། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཡང་ཟླ་བ་བཀྲ་ཤིས་ཡིན། ཨ་ནི་དེ་རིང་གི་ལས་རིམ་གཙོ་སྐྱོང་ཞུ་མཁན་དང་ཨ་ནི་བོད་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཅིག་ཡིན་ལགས། ཨོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ང་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། སོང་ཙང་ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དང་ཨ་ནི་བོད་ཀྱི་རླུང་འཕྲིན་གཉིས་མཉམ་འབྲེལ་གྱི་ཐོག་ནས་ད་ང་ཚོས་ག་ཚོད་རེད། དམངས་གཙོའི་མདུན་ལྕོག་ཟེར་ཡག་གི་ད་ལྟ་བགྲོ་གླེང་འདི་ད་གཙོ་བོ་ང་ཚོ་བོད་མི་འདུས་སྡོད་ཆེ་སའི་གི་ས་ཁུལ་ཁག་ལ་ཡང་མར་ཆེད་དུ་བཅར་ནས་ཨ་ནི་ང་ཚོས་གི་ག་ཚོད་རེད། ད་མི་མང་མཉམ་པོ་བསམ་ཚུལ་བརྗེ་ལེན་གྱི་བགྲོ་གླེང་འདི་འདྲ་ཞིག་གོ་སྒྲིག་ཞུ་བཞིན་པ་ཞིག་རེད། ད་ད་རེས་འདྲ་ཆ་བཞག་ན་ང་ཚོའི་བགྲོ་གླེང་ཐོག་མ་ད་ལྟ་ག་ཚོད་རེད། དེ་སེ་ར་ཐེག་ཆེན་གླིང་ལ་ཡང་འདུག་སེ་གོ་སྒྲིག་ཞུས་པ་ཆགས་ཡོད། སོང་ཙང་ད་ད་རིང་ང་ཚོ་དེ་ལ་ཡང་ད་སྐབས་སུ་བབ་པ་རྣམ་པ་ཚོ་བཞི་གདན་འདྲེན་ཞུས་བྱས། ཐོག་མར་རྒན་ལགས་འདུག་ཆ་བཞག་ན་རྣམ་གྲོལ་གླིང་ནས་རྒན་གླིང་ཚང་འཕྲིན་ལས་མཐར་ཕྱིན་ལགས་རེད། ད་ག་ནང་བཞིན་སེར་བྱེས་གྲྭ་ཚང་བྱ་བྲལ་ཁང་ཚན་ནས་རྒན་སེར་ཤུལ་རབ་གསལ་ལགས་རེད། ད་ག་ནང་བཞིན་སེར་བྱེས་ཧར་གདོང་ཁང་ཚན་ནས་རྒན་ག་རེ་ཐང་མཁས་མཆོག་ལགས་རེད། ད་ག་ནང་བཞིན་སེར་བྱེས་ཏྲེ་ཧོར་ཁང་ཚན་ནས་རྒན་བསྟན་དགའ་ལགས་བཅས་ད་རྣམ་པ་ཚོ་འདུག་སེ་དེ་རིང་བགྲོ་གླེང་འདིའི་ཐོག་ལ་ཡང་ཕེབས་ཡོད། ཨ་ནི་ད་དེ་རིང་ངས་རྣམ་པ་ཚོ་ལ་ད་ད་རེས་ང་ཚོ་ད་བགྲོ་གླེང་འདི་གའི་གི་ད་ཅིག་བརྗོད་གཞི་དང་པོ་དེ་ག་རེ་ཟེར་ན། ད་ང་རང་ཚོ་རིང་ནས་སྙིང་དུ་བརྣག་པའི་འདུན་པའི་དོན་ཟེར་ནང་བཞིན་ཡ་ད་སྐྱབས་མགོན་རིན་པོ་ཆེ་ད་59་ལོ་ལ་བཙན་བྱོལ་ཕེབས་མ་ཐག་ནས་བཙན་བྱོལ་བོད་པའི་སྤྱི་ཚོགས་དང་སྒྲིག་འཛུགས་དེ་དམངས་གཙོའི་ལམ་ཁ་ག་ད་སྐྱོད་པའི་གི་ད་གོམ་པ་རིམ་བགྲོད་བྱས་ཕེབས་རེད་པ། ཕེབས་བྱས་དང་པོ་སྐོར་ད་སྤྱི་འཐུས་གྲོས་ཚོགས་དེ་མི་མང་གི་ཐད་ཀར་ལ་འོས་བསྡུ་གནང་། དེའི་རྗེས་ལ་རིམ་པས་རིམ་པས་རིམ་པས་ཉམས་མྱོང་བསགས་བསགས་བསགས་བྱས་ཨ་ནི་བཀའ་བློན་ཁྲི་པ་མི་མང་གིས་ཨ་ནི་ཐད་ཀར་འོས་བསྡུ་གནང་། མཐའ་མ་མཐའ་མ་སྐྱབས་མགོན་རིན་པོ་ཆེ་སྐུ་ངོ་དེ་ཡོངས་རྫོགས་མི་རབས་གསར་པ་ལ་རྩིས་སྤྲད་དེ་འདྲས་ཀྱི་དགོངས་པ་རྒྱ་ཆེན་པོ་ཞིག་བཞེས་གནང་རོགས། འདི་ཡིན་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་དེ་འདྲས་ཀྱི་དམངས་གཙོའི་གི་ཨ་ནི་དགོངས་པ་རྒྱ་ཆེན་པོ་ཞིག་བཞེས་པ་དང་སྐྱབས་མགོན་རིན་པོ་ཆེ་ད་དེ་འདྲས་ཀྱི་དགོངས་པ་བཞེས་དགོས་ཡ་གི་མ་འོངས་པའི་ཕུགས་རྒྱང་གི་འཆར་སྣང་དང་དགོངས་གཞི་འབྱོར་བ་འདི་ད་ད་ལྟའི་ངོས་བྱས་པ་ཡིན་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་འདི་གི་གནས་སྟངས་འདི་འདི་གཟིགས་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་འཆར་སྣང་འདི་ག་ཚད་ཙམ་ཅིག་གྲུབ་ཡོད་རེད་དགོངས་ཀྱི་འདུག་གས། ལགས་འོ་ལགས་དགེ་བཤེས་ལགས། ལའོ། ཨ་ནི་ཐུགས་རྗེ་གནང་རྣམ་པ་ཚང་མ་ལ། ད་ནི་ད་ལོ་ང་ཚོ་ད་འདི་འདི་འདྲ་ཅིག་བགྲོ་གླེང་བྱེད་ཡ་ཡོད་པ་འདི་ད་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ལོ་དམིགས་བསལ་གྱི་བྱམས་བརྩེའི་ལོ་སྲུང་བརྩི་བྱེད་ཀྱི་ཡོད་དུས་ཨ་ནི་ད་ལྟ་ད་ལྟའི་སྐབས་སུ་བབ་པ་འདི་ལ་ཡང་ང་ཚོ་འདི་བཀའ་དྲིན་རྗེས་དྲན་བྱེད་ཆོག་རེད་བསམ་གི། ད་གོང་ས་མཆོག་གིས་ང་ཚོ་དམངས་གཙོ་གི་ལམ་ལུགས་གསོལ་རས་ཚོ་མི་མང་ཡིན་ན་ཨ་ནི་ཤ་དང་ཁྲག་གི་འགྲོ་སོང་གཏོང་བྱས་ཨ་ནི་དམངས་གཙོ་འཐབ་རྩོད་བྱེད་དགོས་རེད། ང་ཚོ་ད་ལྟ་འདི་གོང་ས་མཆོག་གི་གསོལ་རས་ནང་ད་འདི་དམངས་གཙོ་ལག་བསྟར་གི་ལག་བསྟར་ནང་ལོགས་ལ་ད་ལྟ་མར་འགྲོ་དུས་ང་ཚོ་མར་འདུག་སེ་མར་ལྟ་འོང་དུས་སྤྱིར་བཏང་ང་ཚོ་བཙན་བྱོལ་གཞུང་ཆགས་བསྡད་ཡོད་རེད། དེ་ཡིན་ནའི་ད་ལྟའི་གནས་སྐབས་ལ་སྤྱིར་བཏང་བཙན་བྱོལ་དམངས་གཙོ་གི་ལམ་ལུགས་ག་འདྲས་བྱས་ན་ཡང་དེ་ནི་རྙོག་དྲ་ཅུང་ཙམ་མིན་ཉིད་དུ་ཡོད་མ་རེད་པ། ད་དེ་འདྲ་སོང་ཙང་ད་ལྟའི་གི་གནས་སྟངས་དེ་སྤྱིར་བཏང་ཆ་ནས་ང་ཚོ་ཧ་ཅང་གི་ཡག་པོ་རེད་བསམ་གི། ཁོར་ཡུག་གི་གནས་སྟངས་ཡིན་ན་ཆབ་སྲིད་ཀྱི་གནས་སྟངས་ཡིན་ན་གང་ཅིའི་ཆ་ནས་བལྟས་པ་ཡིན་ན་ད་ལྟ་ས་བསྟན་འགྱུར་གྱི་ཆ་ནས་བཤད་འོང་དུས་ང་ཚོ་ད་ལྟ་དམངས་གཙོ་གི་ལམ་ལུགས་ཡག་ཐག་ཆོད་ཅིག་རེད་དེ་རེད་བསམ་གི་འདུག་སྤྱིར་བཏང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ད། ད་སྐྱབས་མགོན་རིན་པོ་ཆེ་ཟེར་དུས་ང་ཚོ་གི་ད་ཆོས་ཕྱོགས་ལས་བལྟས་པ་ན་སྤྱན་རས་གཟིགས་སྐུ་ངོ་ར། ད་སྤྱན་རས་གཟིགས་ཟེར་ན་ཕྱོགས་ཕྱོགས་ལས་དེ་ནི་སངས་རྒྱས་བརྩི་གི་རེད། སངས་རྒྱས་ནི་ཐམས་ཅད་མཁྱེན་པ་བརྩི་གི་ཡོད་ར། ད་དེ་འདྲའི་གི་ཐོག་ལས་མ་ཤེས་པ་བྱས་ནས་སྤྱིར་བཏང་གི་མི་ཞིག་ཐོག་ལས་ཤེས་པ་ཡིན་ན་ཡང་རྣམ་དཔྱོད་ཡོད་མགྱོགས། ཉམས་མྱོང་ཡོད་མགྱོགས། ག་རེ་ཟེར་ན་ད་ཕྱོགས་ཡོངས་ནས་ད་རླབས་ཆེན་གི་འཛམ་གླིང་གི་དབུ་ཁྲིད་གི་ཆགས་བསྡད་ཡོད་རེད་བ། ད་དེ་འདྲའི་ཅིག་གི་དགོངས་ཚུལ་ནང་ལོགས་ལ་ད་ང་ཚོ་ཡང་སྤྱིར་བཏང་གི་ད་མང་ཤས་མི་དཀྱུས་མ་རེད་བ། ད་100%་འགྲུབ་ཟེར་དུས་ཁག་པོ་རེད་ར། དེ་བྱེད་དུས་དེའི་རྒྱུ་མཚན་གི་ཡང་ང་ཚོ་གི་ད་རྦད་དེ་ད་ཚར་ཚར་དེ་ཟེར་ཡ་དེ་འདྲའི་ང་མོས་པ་མེད་ར། ཡང་ཁ་ཤས་དེ་འདྲའི་ལབ་འདུག་བ། ངས་བལྟས་ན་དཔེ་ཡག་པོ་འགྲོ་འདུག་བསམ་འདུག་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ནང་བཞིན་འགྲོ་ཟེར་ན་ད། འཛམ་གླིང་གི་དབུ་ཁྲིད་ཀྱི་མི་ཞིག་གི་དགོངས་པ་ནང་བཞིན་འགྲོ་ཟེར་ན་ང་མི་ཚོ་དཀྱུས་མའི་ཁག་པོ་རེད་བ། དེ་བྱེད་དུས་ངས་བལྟས་ན་གང་ལ་གང་འཚམ་དཔེ་ཡག་པོ་འགྲོ་འདུག་བསམ། ད་ལྟ་ན་དྲི་བ་དེའི་སྒང་ལ་ང་རང་གི་བསམ་ཚུལ་ཅིག་བཤད་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་ང་ཚོ་ཅི་སྟེ་མི་ཕལ་པ་ཅིག་གིས་དཔོག་ཐུབ་ཡ་ཅིག་མ་རེད། དེ་འདྲ་བྱས་ཏེ། ད་དམངས་གཙོ་གནང་ཡག་གི་དགོངས་གཞི་དེ་སྤྱིར་བཏང་གི་ད་སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན་རེད། ཁོང་གི་སྤྱིར་བཏང་གི་རབ་བྱུང་སྒྲུབ་ཡ་དང་དུས་ཚོད་ཁྲིད་དེ། མི་ཚང་མ་གཅིག་གི་འདྲ་མཉམ་དགོས་ཡ་དང་དེ་ནས་ད་དེ་འདྲའི་སྒང་ནས་རབ་བྱུང་སྒྲུབ་ཀྱི་ཡོད་ར། གཙོ་བོ་རབ་བྱུང་གི་སྡེ་ཚན་དེ་ལ་མི་རིགས་སྤྱིར་བཏང་མི་འདྲ་མི་འདྲ་གཅིག་གདོལ་པའི་རིགས་དང་ད་བྲམ་ཟེའི་རིགས་རྒྱལ་པོའི་རིགས་ལ་སོགས་མང་པོ་ཅིག་ཡོད་པ་ཡིན་ན་དེ་ཚོ་ཆ་མཉམ་སྒང་ནས་ཞུགས་ཐུབ་ཡག་གི་ཆེད་དུ་ནས་རབ་བྱུང་སྒྲུབ་དེ་འདྲ་གནང་ཡོད་རེད་ལོ་རྒྱུས་སྒང་ལ། ད་ད་ག་ནང་བཞིན་དམངས་གཙོ་གནང་ཡ་དེ་གཅིག་སྤྱི་ཚོགས་ནང་ལ་ག་རེ་ཟེར་དགོས་རེད། ད་ཅིག་ཐོབ་ཐང་འདྲ་མཉམ་ཡོང་ཡ་དང་ད་ག་ནང་བཞིན་གྱི་ཅིག་སྤྱི་ཚོགས་བདེ་འཇགས་ཡོང་ཡ་དང་ཨ་ནི་ད་དེ་འདྲའི་གི་སྐོར་ད་ཆེ་ས་ནས་བཤད་པ་ན་འཛམ་གླིང་སྤྱི་ཆུང་ས་ནས་བཤད་པ་ན་ང་ཚོ་བོད་གངས་ཅན་ལྗོངས་མུ་མཐུད་ནས་དམངས་གཙོ་གི་ལམ་ལ་གནས་དགོས་པ་ད་དེ་འདྲའི་ཅིག་དགོངས་ནས་གནང་དུས་ཙམ་པ་ལ་ད་འདི་ང་ཚོ་ལོ་རྒྱུས་ཀྱི་ནང་ནས་ལོ་རྒྱུས་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་རྒྱལ་ཁབ་གཞན་པ་དེ་ཚོ་གི་སྤྱིར་བཏང་གི་དམངས་གཙོ་དོན་གཉེར་བྱེད་དུས་ཙམ་པ་ལ་ཤ་དེ་ཁྲག་གི་འགྲོ་གྲོན་བཏང་ནས་གི་མི་ཚེ་གི་ཚེ་སྲོག་བཏང་བ་ཡིན་ན་རག་གི་ཡོད་མ་རེད། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ནས་ཁྱེད་རང་ཚོ་གི་དམངས་གཙོ་དེ་བདག་པོ་བརྒྱབ་སོང་ནས་མར་གནང་འོང་དུས་ཙམ་པ་ལ་དངོས་གནས་ང་ཚོ་གི་ད་གཟི་བརྗིད་ཧང་སང་ཆེན་པོ་ཅིག་དེ་འདྲ་ཅིག་རེད་བསམ་གི་འདུག་ད་དེ་ནས་ད་འདི་གི་འགྲོ་སྟངས་ཀྱི་ཆ་ལ་རྩ་བའི་ཆ་ནས་སྤྱིར་བཏང་ང་ཚོ་གི་དམངས་གཙོ་འདྲ་བོ་གནང་ནས་གི་ཞེ་དྲག་ད་ལོ་བརྒྱ་ཕྲག་མང་པོ་འགྲོ་མེད་དུས་ཙམ་པ་ལ་སྤྱིར་བཏང་གི་སྤུ་གུ་འདྲ་བོ་མ་སོང་ན་ད་ཅིག་འཚར་ལོངས་བྱུང་བཞིན་པའི་སྒང་ལ་ཆགས་བསྡད་ཡོད་ར། དེ་འདྲ་བྱས་ཏེ་སྤྱིར་བཏང་གི་སྤྱི་ཚོགས་ཀྱི་སྒང་ལ་ཅིག་རྙོག་དྲ་མཚམས་མཚམས་སླེབས་ཡ་ད་དེ་འདྲའི་མཐོ་དམན་མང་པོ་སླེབས་ཀྱི་རེད་བསམ་འདུག་དེ་ངས་གནད་འགག་ཟེར་མཁན་མཐོང་གི་མི་འདུག་གཙོ་བོ་གུ་ཡངས་པོ་སྒང་ནས་ང་ཚོ་འགྲོ་ཡ་དེ་ངས་ནམ་རྒྱུན་ང་རང་གི་ཚོར་སྣང་མི་གཅིག་གིས་སྐྱོན་གཅིག་བྱས་པ་ཡིན་ན་རེད། དངོས་གནས་ཀྱི་གཅིག་ག་རེ་སྐྱོན་གཅིག་ག་ཚོད་ཡོད་ན་སྐྱོན་དངོས་གནས་ཀྱི་ཐེར་འདོན་བྱེད་ཡ་དེ་ད་ལྟ་དངོས་གནས་སངས་རྒྱས་ཀྱིས་གསུང་གི་ཡོད་རེད། ཨ་ནི་ང་ཚོ་ལ་ཡང་དེ་རང་གི་ཐོབ་ཐང་དེ་ཡོད་རེད་ར། སྐྱོན་དངོས་གནས་མེད་པ་གཅིག་ལ་གཅིག་སྐྱོན་འཛུགས་བྱེད་ད་པ་ད་གཅིག་དགའ་ཕྱོགས་མི་དགའ་ཕྱོགས་བཤད་བསྡད་ཡ་དེ་ངས་བསམ་ན་དམངས་གཙོའི་ནང་ནས་གཅིག་གི་སྐྱོན་ཆ་གཅིག་མཐོང་གི་འདུག་དེ་འདྲ་བྱེད་དུས་ཙམ་པ་ལ་ང་ཚོ་ཚང་མ་ཆོས་ཁས་ལེན་ན་རེད་མི་ལེན་ན་རེད། གང་ལྟར་ང་ཚོ་ག་འདྲ་གཅིག་ག་འདྲ་གཅིག་ཡིན་པ་ཡིན་ན། གཅིག་ག་རེ་ཟེར་དགོས་ཆ་མཉམ་པོ་དང་དེ་ནས་གུ་ཡངས་ཀྱི་སྒང་ནས་ང་དང་ལྟ་བ་མི་མཐུན་ན་ཡང་ངའི་གྲོགས་པོ་ཡོང་ཆོག་ཡ་གཅིག་དང་དངོས་གནས་དེ་འདྲ་བྱས་གཅིག་ད་དྲ་ཐོག་ན་ཁ་ཤས་ཁ་ཤས་མཐོང་ཡ་འདུག་ཅིག་སོ་སོ་དང་ལྟ་བ་མི་མཐུན་པའི་རྒྱུ་མཚན་གྱིས་ཁྱིམ་ཚང་འཐོར་འགྲོ་ཡ་ད་གཅིག་འཛིན་གྲྭ་གཅིག་པ་ཡིན་ན་ཡང་གཅིག་ཁ་འདྲི་བྱེད་ཡ་ལ་སོགས་དེ་འདྲའི་ཁ་ཤས་ཁ་ཤས་གཅིག་འདུག་ད་དེ་ཚོ་ངས་དཔེ་ཅོལ་ཆུང་འདྲ་བོ་ཟེར་ན་རེད། དེ་འདྲ་གཅིག་མཐོང་གི་འདུག་ར། རྩ་བའི་ཆ་ནས་དཔེ་ཡག་པོ་ད་ང་ཚོ་ད་ལྟ་ཡང་ནས་འགྲོ་དང་འགྲོ་བཞིན་པའི་སྒང་ར། དེ་འདྲ་བྱེད་དུས་ཙམ་པ་ལ། ཨ་ནི་སྐྱོན་ཆུང་ཆུང་མ་གཏོགས་ཞེ་དྲག་ཞེ་དྲག་དེ་ནས་ཧང་སང་དེ་འདྲའི་སྐད་མཐོང་གི་མི་འདུག་ར། ད་མུ་མཐུད་ནས་ང་ཚོ་གི་འབད་བརྩོན་བྱས་ནས་ཨ་ནི་དམངས་གཙོའི་ལམ་ལ་འགྲོ་དགོས་རེད་བསམ་གི་འདུག་ལགས་སོ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་སྤྱིར་བཏང་གི་ག་རེ་ཟེར་དགོས་རེད། ང་ཚོ་དངོས་པོ་ག་འདྲ་བྱས་ན་ལྟ་ཚུལ་མི་འདྲ་བ་མང་པོ་ཞིག་སླེབས་ཀྱི་ཡོད་རེད། དེ་ནས་ད་ང་ཚོ་གི་མང་ཚོགས་ལ་བསམ་བློ་གཏོང་བ་ཡིན་ན་ཡང་། ངས་ཕྱོགས་ཡོངས་ནས་ད་བཟང་ས་ངན་ས་ཡང་ཚང་མ་བསམ་བློ་གཏོང་ས་མང་པོ་འདུག་བསམ་འདུག་དཔེར་ན། ང་ཚོ་གི་འཛམ་བུ་གླིང་གི་ནང་ནས་མང་གཙོ་གི་དར་རྒུད་ལོ་རྒྱུས་བསམ་བློ་བཏང་སོང་བ་ཡིན་ན། མང་གཙོ་མར་རྒུད་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་ད་ཡང་ག་རེ་བསམ་འདུག་རེད་ཟེར་ན། དེ་ནས་ཆབ་སྲིད་ཤོག་ཁག་དཔེ་མཁྲེགས་པོ་མང་པོ། དེ་འདྲའི་ཆབ་སྲིད་ཤོག་ཁག་མང་པོ་ཆགས་ནས་དེའི་སྟོབས་ཀྱིས་མང་གཙོ་གི་ཉམས་རྒུད་ལས་ཤུགས་ཆེན་པོ་འགྲོ་གི་ཡོད་པ་ཅིག་དེ་ཆགས་ཀྱི་ཡོད་རེད། དེའི་གནས་སྟངས་ཐད་ནས་བསམ་བཏང་བ་ཡིན་ན་ང་ཚོ་གི་ཁོར་ཡུག་ནང་ལ་ཡང་དེའི་ཤུགས་རྐྱེན་དེ་ཤུགས་ཆེན་པོ་མེད་འགྲོ་བསམ་བསམ་འདྲ་བོ་ཅིག་བྱས། ད་ཅིག་ག་རེ་རེད་ཟེར་ན་ཆབ་སྲིད་ཤོག་ཁག་ཡོད་བསྡད་པ་དེ་ཡང་ཅིག་ཧ་ཅང་རིགས་ངར་པོ་ཡོད་བསྡད་པ། དེ་འདྲ་ཅིག་སྟོབས་ཀྱིས་ཅིག་ང་ཚོ་གི་དངོས་གནས་ཀྱི་མང་གཙོ་གི་ཅིག་མང་གཙོ་ཡང་དག་པའི་མང་གཙོ་དེ་ལ་ཉམས་རྒུད་ཀྱི་འགྲོ་ཡག་གི་རྒྱུ་རྐྱེན་ཤུགས་ཆེན་པོ་ཅིག་ད་རྟགས་མཚན་འདྲ་བོ་ཟེར་གི་རེད་བ། མངོན་རྟགས་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་ད་དེ་ཚོ་གི་ཐད་ནས་ཅིག་བསྒྱུར་བཅོས་འདྲ་བོ་གཏོང་རྒྱུ་ཡོད་ན་ད་ག་འདྲ་གཏོང་དགོས་ཡོད་ན་ཐབས་ལམ་ག་འདྲ་ཅིག་འགྲོ་དགོས་ཡོད་ན། ང་ཚོ་བསམ་བློ་གཏོང་ཡག་ཅིག་དུས་ཚོད་ཅིག་སླེབས་འདུག་བསམ་གི་འདུག་དེ་ནས་ཡང་ང་ཚོ་གི་ད་ཅིག་བཟང་ཕྱོགས་ནས་བསམ་བློ་གཏོང་བ་ཡིན་ན་དེ་ཡང་ཅིག་ང་ཚོ་གི་ཆོས་དད་རང་དབང་སྨྲ་བརྗོད་རང་དབང་ཚང་བའི་གི་མང་གཙོ་ཁོ་རང་ཁྱད་ཆོས་ག་འདྲ་ཅིག་ཡོད་ན་དེ་འདྲའི་ག་ལ་གང་འཚམ་ཡོད་བསྡད་པ་དེ་འདྲ་ཡང་ཆགས་ཀྱི་ཡོད་རེད། ད་ང་ཚོ་ངས་བསམ་བློ་གཏོང་བ་ཡིན་ན་ད་ང་རང་གི་ལྟ་ཚུལ་འདྲ་བོ་དེ་འདྲ་ཅིག་ཡིན། ལགས་སོ། རྒན་ལགས་ད་ལྟ་ང་འདི་གཅིག་དྲན་སོང་། ད་ལྟ་རྒན་ལགས་ཀྱིས་བཀའ་མོལ་གསུང་དུས་ཟེར་ན་ད་སྤྱིར་བཏང་ང་ཚོའི་གི་མང་གཙོའི་སྤྱི་ཚོགས་ནང་ལོགས་ལ་ཡང་ད་ཅིག་ཆབ་སྲིད་ཤོག་ཁག་དང་འདི་ཚོ་ཡང་ཅིག་ཤུགས་ཆེན་པོ་བྱུང་ཡོང་དུས་ཙ་ན་དེ་གི་མང་གཙོའི་འགལ་རྐྱེན་དུ་འགྲོ་ཡག་གི་རྣམ་པ་རེ་ངས་ གལ་སྲིད་གོ་སྟངས་ནོར་མེད་ན་ཨེ་འདྲ་རེད་གསུངས་སོང་། ད་ཡིན་ན་ཡང་ཁ་ཤས་ཀྱིས་ཟེར་དུས་ཙམ་ན་ང་ཚོའི་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཡང་ག་རེ་ཟེར་དགོས་རེད། ད་ཅིག་ཆབ་སྲིད་ལྟ་གྲུབ་མ་འདྲ་དང་ད་ཅིག་ག་རེ་ཟེར་དགོས་རེད། ལངས་ཕྱོགས་མ་འདྲ་དགོས་ཡ་དེ་ཡང་ཁ་ཤས་གལ་ཆེན་པོ་རེད་ཟེར་གི་འདུག་འདིའི་ཐོག་ནས་ཡང་རྒན་ལགས་ཀྱི་གཟིགས་ཚུལ་ག་འདྲ་ཞིག་ཡོང་གི་ཡོད་ན་ཡང་། ད་དཔེར་ན་ངས་གི་ད་ང་རང་མཐོང་ཚུལ་བྱས་པ་ཡིན་ན་འདི་འདྲ་ཅིག་ཡོད་རེད། ཨ་རི་གི་རྩོམ་པ་པོ་གཉིས་ཀྱིས་བྲིས་པའི་གི་མང་གཙོ་སྐོར་དེབ་ཀྱི་How Democracies Die ཟེར་ཡ་ཅིག་མང་གཙོ་ག་འདྲ་བྱས་ཉམས་རྒུད་འགྲོ་གི་རེད་ཟེར་ཡ་ཅིག་ག་རེ་ཟེར་ན་མང་གཙོ་མར་ཉམས་ཡ་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་དབང་ཆ་གཅིག་སྡུད་རིང་ལུགས་དེ་ཆགས་ཀྱི་ཡོད་རེད། དབང་ཆ་གཅིག་སྡུད་རིང་ལུགས་ཟེར་ཡ་དེ་སྤྱི་ཡོངས་ཀྱི་ཆ་ནས་ག་རེ་རེད་ཟེར་ན། ང་ཚོ་ད་མི་གཅིག་དབང་ཆ་གི་འོག་ཚང་མ་ཚུར་བསྡུས་ནས་ཨ་ནི་ཅིག་ཁྲིམས་བཟོ་ལྷན་ཁང་དང་དེ་ག་ནང་བཞིན་གྲོས་ཚོགས་ལ་ནུས་པ་མེད་ཡ་བཟོ་ཡ་ཅིག་ཡོད་རེད་བ། དེ་ད་མང་གཙོ་ཉམས་རྒུད་འགྲོ་ཡ་གི་རྒྱུ་རྐྱེན་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་མང་གཙོ་ལ་མང་གཙོ་དངོས་ཡང་དག་པ་ཅིག་དང་འཕེལ་རྒྱས་དགོས་ཡོད་ན་ད་ཁྲིམས་བཟོ་ལྷན་ཁང་སྤུས་དག་པོ་ཞིག་དགོས་ཡ་དེ་རྩ་བའི་ཆ་རྐྱེན་འདྲ་བོ་ཆགས་ཀྱི་ཡོད་ས་རེད་དྲན་གྱི་འདུག་དེ་ཡིན་དུས་ད་ང་ཚོ་གི་གྲོས་ཚོགས་དེའང་ད་ལྟ་ཚུལ་འདྲ་མི་འདྲ་ཡོད་ཀྱི་རེད་དྲན་གྱི་འདུག་ད་ཕྱོགས་གཅིག་ནས་རྦད་དེ་འདི་ཡག་པོ་རེད་སྡུག་ཅག་རེད་ཟེར་ཤེས་དགོས་ན་ཤེས་ཡ་འདྲ་བོ་རེད་མི་འདུག་ག་འདྲ་འདྲ་ཅིག་གི་སྟེང་ནས་ཡག་པོ་བཞག་གི་རེད། ག་འདྲ་འདྲ་ཅིག་གི་སྟེང་ནས་སྡུག་ཅག་བཞག་གི་རེད་ཟེར་དགོས་ན་ཟེར་མ་ཤེས་བཟོ་འདྲ་འདྲ་བོ་དེ་འདྲ་འདྲ་བོ་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ད་ང་རེ་བ་འདྲ་བོ་ཅིག་དེ་ག་རེ་རེད་ཟེར་ན། ཡ་གང་ལ་ཡོད་རྒྱུ་གྲོས་ཚོགས་ནང་ཡོད་རྒྱུ་ཚང་མ་རེད། ད་གཅིག་གཉིས་མ་རེད། ཚང་མ་རེད། ཚང་མ་ལ་ཅིག་སྤྱི་ཡོངས་ཀྱི་ཆ་ནས་ད་ཅིག་སྐད་ཆ་མཐོ་ལ་དམའ་ལ་ག་འདྲ་བྱིན་པ་ཡིན་ན་ནང་མི་གཅིག་གི་ནང་ལ་ཡང་མཐོ་ལ་སྐད་ཆ་འདྲ་མི་འདྲ་སླེབས་ཀྱི་རེད། མི་མཐུན་པ་སླེབས་ཀྱི་རེད། ཚིག་མི་མཐུན་པ་ཡིན་ན་ཡང་ད་ཅིག་འགན་འཁུར་དགོས་ཡ་དེ་སྤྱི་ཚོགས་ཀྱི་འགན་འཁུར་དགོས་ཡ་དང་མི་མང་གི་འགན་འཁུར་དགོས་ཡ། དེ་ག་ནང་བཞིན་དུ་ཅིག་མང་ཚོགས་ཀྱི་འགན་འཁུར་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཞིག་མཐོང་གི་འདུག་དེ་ནང་ལ་ཅིག་ཡར་སླེབས་ནས་དེ་ནས་ད་གང་བྱུང་མང་བྱུང་ཚང་མ་ཞུ་འདོད་ཡ་འདྲ་བོ་མ་ཡིན་པ་བྱས་ནས་རེད་བ། ཡ་ཕྱོགས་ཡོངས་ནས་བསམ་བློ་གཏོང་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད་འདུག་དྲན་གྱི་འདུག་ངས་ད་གིན་ཞུས་པ་ནང་བཞིན་དུ་རེད་ཡ། ད་ང་ཚོ་ངས་བསམ་བློ་གཏོང་ན་ཡ་གྲོས་ཚོགས་ནང་ལ་ཡ་ཁྱད་པར་ཟེར་མཁན་མི་འདུག་ཚང་མ་གཅིག་པ་འདྲ་བོ་རེད་བཞག་དེ་ནས་ཅིག་ག་རེ་ཟེར་གི་རེད། སྐད་ཆ་མཐོ་ལ་དམའ་ལ་མང་པོ་ཞུས་པ་ཡིན་ན་དེ་གི་བརྡབ་གསིག་ཐེབས་ས་དེ་མི་མང་གི་ནང་ལ་ཆགས་བསྡད་པ་བྱས། མི་མང་གི་ནང་ལ་བརྡབ་གསིག་མང་པོ་ཆགས་སོང་བ་ཡིན་ན་དེ་ནས་རང་བཞིན་གྱི་ཤོག་ཁག་གི་ལྟ་གྲུབ་དེ་ཤུགས་ཆེན་པོ་ཆགས་དགོས་ཡ་ཅིག་དེ་གི་སྟོབས་ཀྱིས་མང་གཙོ་ལ་ཉམས་རྒུད་ཤུགས་ཆེན་པོ་འགྲོ་ཡ་ཅིག་རྣམ་པ་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་ད་ང་རང་ཚོ་ད་དམངས་གཙོའི་ལམ་ལུགས་འདི་ད་ད་བར་ད་ལོ་ངོ་60་ལྷག་ཙམ་དེ་ཕྱིན་ར། ཕྱིན་རྗེས་ད་ད་ལྟ་བཙན་བྱོལ་ནང་ལ་སྐྱབས་མགོན་རིན་པོ་ཆེ་ད་དམངས་གཙོ་གི་གཞུང་དང་སྒྲིག་འཛུགས་འདི་འདྲ་ཅིག་མ་བཙུགས་པའི་གོང་གི་ད་ང་རང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ན་འདྲ། བོད་སྡེ་པ་གཞུང་ཟེར་ཞིག་ཡོད་ར། ད་འདི་སྐབས་དེ་དུས་ད་རྒྱ་མི་དཔེར་ན་1950་ཐམ་པ་ད་དེ་ཡང་རྒྱ་མི་བོད་བཙན་འཛུལ་བྱས་པ་ར། ད་སྐབས་དེ་དུས་བོད་སྡེ་པ་གཞུང་ཁྱབ་ཁོངས་དེ་གི་འོག་ལ་བོད་ས་ཆ་ཚང་གི་ཚུད་ཐུབ་ཡོད་མ་རེད་པ། དེ་གཅིག་རེད། གཉིས་པ་དེ་སྐབས་དེ་དུས་བོད་སྡེ་པ་གཞུང་གི་ཁྱབ་ཁོངས་ལ་ད་ལྟ་ནང་བཞིན་གྱི་བོད་ཀྱི་ཆོས་བརྒྱུད་ཁག་གི་བོད་སྐུ་ཚབ་མཚོན་པའི་བོད་འཐུས་མི་ཚང་ཕ་གི་ནང་ག་གེ་ཅིག་ཡོད་མ་རེད་པ། དེ་འདྲ་ཅིག་མེད་དུས་ཙམ་ལ་ད་སྐྱབས་མགོན་རིན་པོ་ཆེ་དགོངས་པ་རྒྱ་ཆེན་པོ་དང་གཏིང་ཟབ་པོ་གཟིགས་རྒྱང་རིང་པོ་ཅིག་བཞེས་བྱས་ཨ་ནི་བཙན་བྱོལ་ནང་སླེབས་པའི་རྗེས་ལ་ཨ་ནི་བོད་བཙན་བྱོལ་གཞུང་དང་སྒྲིག་འཛུགས་ཀྱི་ནང་ལ་ཡང་ཨ་ནི་ཆོལ་ཁ་གསུམ་ཀ་དང་ཆོས་བརྒྱུད་ཚང་མའི་གི་སྐུ་ཚབ་དང་འདི་འདྲ་ཆ་ཚང་ཡོད་པའི་ད་སྒྲིག་འཛུགས་ཅིག་བཙུགས་ཡོད་རེད་པ། མདོར་བསྡུས་ཆ་བཞག་ན་ད་དེ་ཆོལ་ཁ་མི་འདྲ་བ་དང་ཆོས་བརྒྱུད་མི་འདྲ་བ་ཚང་མའི་གི་ད་འདི་འདྲ་སྒྲིག་འཛུགས་ཚད་དང་ལྡན་པ། དམངས་གཙོའི་གི་དེང་དུས་ཀྱི་ད་ཁྱད་ཆོས་དང་མཐུན་པ་འདི་འདྲ་ཅིག་གནང་ཡ་ལ་ད་འབད་བརྩོན་དང་སྐུ་ངལ་ཞེ་དྲག་བསྐྱོན་ཡོད་རེད་པ། འདི་ཡིན་དུས་ཙམ་ལ་ད་ལོ་ངོ་60་ལྷག་ཙམ་ད་འབད་བརྩོན་དང་སྐུ་ངལ་བསྐྱོན་པ་བརྒྱུད་བྱས་ད་ད་ལྟའི་གི་ང་རང་ཚོ་བཙན་བྱོལ་གཞུང་ཟེར་ན་འདྲ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་འདི་གའི་ཁྱད་ཆོས་དེ་ཏག་ཏག་ཁྱད་ཆོས་དེ་གས་དང་ཏག་ཏག་ཡོངས་སུ་འཚམས་པ་ཅིག་ཆགས་འདུག་གས། ཡང་ན་ད་དུང་དེ་ག་མུ་མཐུད་བྱས་ད་ལྟ་ཅིག་ང་རང་ཚོ་ཅིག་པད་ཤག་དང་མུ་སུ་ཁ་གསབ་རྒྱག་དགོས་ད་དུང་ལྷག་བསྡད་པ་སུ་ཅིག་གཟིགས་ཡོད་དམ་མེད་ན། ང་ཚོ་སྤྱིར་བཏང་འདི་དམངས་གཙོ་གི་རིང་ལུགས་ནང་བསྡད་ལ་ར། ད་ང་ཚོ་སྔོན་མ་ད་ཡིན་ནི་མ་ད་ལྟ་འདི་བླ་མའི་གི་སྲིད་དབང་འཛིན་ཡ་དེ་ང་ཚོ་ས་སྐྱ་གི་སྐབས་ནས་མར་བྱས། ཨ་ནི་ད་ལྟ་བར་དུ་དགའ་ལྡན་ཕོ་བྲང་བར་དུ་མར་སླེབས་རེད་པ། ད་དེ་སླེབས་དུས་ང་ཚོ་དེ་དཀའ་ངལ་འདྲ་བོ་དེ་ལ་ཨ་ནི་ཚང་མ་ལ་སྤྱི་བཏང་གི་ཨ་ནི་ལྟ་རྟོག་བྱེད་མ་ཐུབ་ཡ་གི་ང་ཚོ་ལོ་རྒྱུས་ནང་ལ་དེ་མང་པོ་ཞིག་སླེབས་བསྡད་ཡོད་ར། ད་གཞུང་སྲིད་ཟུང་ཡིན་ན་ད་ཡིན་ནི་མི་མང་པོ་ཞིག་ས་སྐྱ་འབྲི་གུང་དེ་ནི་མ་མང་པོ་ཞིག་སླེབས་རེད་པ། ད་མཐའ་མ་དེ་དེ་སླེབས་དུས་ད་བཙན་བྱོལ་ནང་ལ་བཙན་བྱོལ་ནང་ཟེར་གྱི་མེད། དམངས་གཙོ་ནང་ལ་འདི་ལ་ར། ད་ང་ཚོ་majority rules with protect of minority ལ་ར། འདི་མང་དེ་ང་ཚོ་སྤྱིར་བཏང་གི་ཁྲིམས་ང་ཚོ་འོས་བླུགས་ནས་ཁོ་གཅིག་ཐོབ་ཉིན་གཅིག་ཐོབ་འགྲོ་གི་ཡོད་རེད། དེ་ཐོབ་ཚར་དུས་ལྟ་རྟོག་བྱས་ཏེ་ང་ཚོ་དེ་ཁོ་རང་གི་མ་ལོས་མའི་ནོ་རི་ཊི་ཡོད་རེད། ད་མི་ཁོ་རང་གི་སྡེ་ཚན་ནི་མ་ཡིན་པ་ཞིག་དེ་ལ་ལྟ་རྟོག་བྱེད་དགོས་ཡ་དེ་གཅིག་པ་ཡིན་དུས་ང་ཚོ་དེ་ནང་ནས་ལ་ད་ལྟ་བཙན་བྱོལ་ནང་ལ་ད་ལྟ་ཚུར་སླེབས་ཚར་དུས་དེ་ང་ཚོ་གི་དང་པོ་དེ་ང་ཚོ་ཕྱི་ལོ་1960་ནང་ད་ལྟ་དེ་སྤྱི་འཐུས་ལྷན་ཚོགས་དེ་མར་བཙུགས་གནང་འདུག་ར། དེ་བཙུགས་འོང་དུས་སྐབས་སུ་ལ་ང་ཚོ་དེ་འདོན་དུས་སྐབས་སུ་ད་ལྟ་གཞུང་ས་དགའ་ལྡན་ཕོ་བྲང་རང་ཆགས་བསྡད་ཡོད་རེད་བ། དེ་ན་དེ་འདྲའི་གི་ད་དམངས་གཙོ་གི་ལམ་ཁ་ལ་མར་བྱུང་དགོས་དུས་ད་དེ་གི་ད་ང་ཚོ་རུལ་བྱེད་མཁན་འདྲ་བོ་དེ་དགའ་ལྡན་ཕོ་བྲང་ཆགས་དུས་ད་རང་བཞིན་གི་ད་དགེ་ལུགས་གཞུང་ཞིག་ཆགས་བསྡད་ཡོད་རེད་བ། ད་དེ་ཡིན་དུས་ད་ཆོས་བརྒྱུད་ཚང་མ་མཉམ་ལེན་ཡོང་ཡ། མཉམ་དུ་ལས་ཡ། ཨ་ནི་དེ་ང་ཚོ་protect minority ལབ་ཀྱི་ཡོད་རེད། མི་ནོ་རི་ཊི་དེ་དེ་ཆགས་དུས་ག་ཚོད་ཆོས་བརྒྱུད་གཞན་པ་དེ་ཚོ་ད་དེ་ནང་སླེབས་ཡས་ཡོད་མ་རེད་བ། དེ་ལས་དུས་དེ་ལས་དུས་དེ་ཚོ་ཚང་མ་ལ་ཡང་གཅིག་པ་ལ་ཡོང་ཡ་ཆེད་དུ་ང་ཚོ་དགོངས་པ་རྒྱ་ཆེན་པོ་བཞེས། ད་ང་ཚོ་བཙན་བྱོལ་དེ་ག་རེ་ཟེར་དམངས་གཙོ་ནང་ནས་དེ་སྐད་དེ་གལ་ཆེན་པོ་རེད། སོ་ང་འོ་ང་དཀའ་ངལ་ཡོད་ན་དཀའ་ངལ་ཡོད་ན་ནི་ཡང་ཞུ་ཉིན་ཞུ་ས་ཅིག་དགོས་རེད། དེ་ཞུ་ས་ཡིན་དུས་ང་ཚོ་ཚང་མ་འདི་དཀའ་ངལ་འདི་ཞུ་ས་འགྲོ་ས་ཅིག་ཡོད་མ་རེད། དེ་སོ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 ་གི་ཆོས་བརྒྱུད་སོ་སོ་གི་འཐུས་མི་ཡང་གཏོང་ནས་ཡི་གེ་ལ་ང་ཚོ་སྐུ་ཚབ་བྱས་ནས་ཅིག་སླེབས་ཡ་ཅིག་ཡོད་རེད་བ། ད་དེ་ངས་ཧ་ཅང་གི་ཡག་པོ་རེད། ད་དེ་དུས་ཀྱི་ང་ཚོ་དགོངས་པ་བཞེས་སྟངས་ཡོད་རེད་བ། ཧ་ཅང་ཡག་གི་ང་ཚོ་པའི་ཐུགས་རྗེ་བདག་ཉིད་རང་གི་ཕྱོགས་ནས་པའི་དགོངས་པ་རྒྱ་ཆེན་མོ་འགྲོ་ཞེ་པོ་བཞེས་ནས་དེ་ནས་བྱས་དུས་ད་ད་ལྟའི་ཆ་ཡིན་ན་ཡང་དེ་ང་ཚོ་དེ་དམངས་གཙོ་དེ་སྤྱིར་བཏང་ད། དམངས་གཙོ་ཡིན་པ་གཅིག་པ་ཡིན་ན་ཡང་ང་ཚོ་གི་སྤྱིར་བཏང་གྲོས་ཚོགས་ནང་འཐུས་མི་སླེབས་སྟངས་དང་། དེ་ནས་འདི་འཛིན་སྐྱོང་གི་ཕྱག་ལས་གནང་སྟངས་མང་པོ་ཅིག་དམངས་གཙོ་རྒྱལ་ཁབ་མ་འདྲ་མ་འདྲ་མང་པོ་ཡོད་རེད། དེ་འདྲ་སོང་ཙང་ང་ཚོ་དེ་ཡང་ད་དམིགས་བསལ་གྱི་བཙན་བྱོལ་བོད་གཞུང་གི་དེ་དམངས་གཙོ་གི་ཁྱད་ཆོས་ཐུན་མོང་མ་ཡིན་པ་འདྲ་བོ་ཅིག་ཡོད་རེད། ང་དེ་ཡང་དེ་མཐོང་ཅིག་མཐོང་དེ་དེ་ནས་ད་དེ་དང་འབྲེལ་བའི་ད་ལྟ་ང་ཚོ་ཅི་ཟེར་གི་འཐུས་ཤོར་རྒྱུ་འདྲ་དང་འཐུས་སྒོ་མ་ཚང་བར་ཁ་སོང་འགན་འགྲོ་དེ་ནས་མི་སེམས་ང་ཅི་མེད། ལགས་སོ་ལགས་སོ། ད་དེ་ཧ་རང་རེད་བ། ད་དེའི་ནང་ལོགས་ལ་ཁོ་ལས་ཀ་ལས་མཁན་གྱི་མི་དེ་ཚོ་གི་ཆ་ནས་ཁོ་ཡར་རྒྱས་གཏོང་དགོས་ཡ་མོས་མཐུན་ཡོད་རེད་བ། དེ་མ་གཏོགས་སྒྲོམ་གཞིའི་ཆ་ནས་ང་དེ་ཞིབ་འཇུག་བ་མེད་ལབ་ནས་ཁོ་མ་འགྲིག་པ་བསམ་པ་ང་ཁས་མཐོང་གི་མི་འདུག་ཟེར་ཞུ་ཡ་ཡིན། ད་སྤྱིར་བཏང་མེད་ད་ང་ཚོ་གི་ད་ལྟའི་གི་ག་སོ་རེད། ད་དམངས་གཙོའི་གི་ག་རེ་སོ་རེད། འདི་ད་དངོས་གནས་དྲང་གནས་ཅིག་སྣ་ཁ་འཛོམས་པོ་ད་འདི་ཡག་པོ་ཞེ་པོ་བཟོས་བཞག་ཡོད་རེད་བ། ད་ཡིན་མིན་ནས་ད་ཡང་འདིའི་ནང་ལོགས་ལ་ཡ་ག་རེ་སོ་རེད། ད་དམངས་གཙོའི་ནང་ལོགས་ལ་སྣ་ཁ་འཛོམས་པོ་སོ་རེད། ཚང་མ་ལ་ཡ་དཔེ་ཆ་བཞག་ན་དེ་100ཡོད་ནའི་འདྲ་ཕ་ནས་10ཡོད་པ་ན་ཁོ་གཅིག་པ་གཅིག་རྐྱང་ཅིག་བྱེད་ཤེས་པ་ཡིན་མིན་ན་མཚམས་རེ་ཡང་ཅིག་ད་སྣ་མཐོང་ཕྱོགས་ག་རེ་ནས་ཡོང་སྲིད་ཀྱི་རེད་བ། ད་འདི་འདྲའི་གི་ཐོག་ནས་རྣམ་པ་ཚོ་ལ་ཡང་ཅིག་དགོངས་ཚུལ་རེ་འཁྱེར་ཡོད་པས། ཨོ་དེ་ད་ཐོབ་ཐང་གཅིག་པ་གཅིག་རྐྱང་དེ་ངེས་པར་དུ་དགོས་རེད། ངས་སྒང་ལ་ད་ངས་ཟེར་བ་ཟེར་རྒྱུ་དེ་ད་འདྲ་བོ་འདྲ་ར། ད་ང་ཚོ་མང་བ་དེ་གི་བཙན་བྱོལ་ནང་གི་ད་ལྟ་ང་ཚོ་དེ་ང་ཚོ་ད་དམངས་གཙོ་ལབ་དུས་དེ་ཡིན་ནོ་ད་རུང་དམངས་གཙོ་བོ་བྱེད་དགོས་ཡ། དམངས་གཙོ་བོ་བྱེད་དུས་སྐབས་སུ་དཔེར་ན་ད་དེ་ལ་100ཡོད་འདི་10ཡོད་ན་ཡང་གལ་སྲིད་100དེ་གི་དེ་ཆ་ནས་ལ་ག་རེ་ཟེར་བ་རེད། དེ་ལ་ཐོབ་ཐང་མང་བ་དང་དེ་འོ་དེ་10དེ་ལ་ཐོབ་ཐང་ཉུང་བ་ཆགས་སོང་ན་ཨ་ནི་ང་ཚོ་མི་མང་ལ་ལྟ་སྟངས་གཅིག་པ་མ་ཆགས་ཡ་ཞོ། གང་ལྟར་འདི་མང་ཡིན་ན་འདྲ་ཉུང་བ་ཡིན་ན་འདྲ་ལྟ་སྟངས་གཅིག་པ་རང་ཆགས་དགོས་ཡ་ཞོ་ར། དེ་ངས་དམངས་གཙོ་གི་ཁྱད་ཆོས་ཐུན་མོང་མ་ཡིན་པའི་ཅིག་ཆགས་བསྡད་དུས་ཧ་ཅང་གི་དེ་ག་རེ་ཟེར་བ་རེད། འདི་གཉིས་ཀ་གཅིག་པ་གཅིག་རྐྱང་ལྟ་དགོས་ཡ་དེ་ངས་གལ་ཆེ་པོ་མཐོང་གི། ད་ལྟ་ང་ཚོ་ད་དམངས་གཙོ་དང་འཛིན་སྐྱོང་དང་འབྲེལ་བའི་གི་ད་དེ་ཡིན། ཟླ་བ་ལགས་ཀྱིས་བཀའ་འདྲི་ཞུ་བ་དེ་དེ་ནས་བྱས། ད་ངས་ཡང་དེ་ནས་ད་ལྟ་གཙོ་བོ་ད་ང་རང་བཙན་བྱོལ་བོད་མིའི་གི་ཆིག་སྒྲིལ་དང་དེ་འདྲའི་ངོ་བོ་དེ་འདྲའི་ཐོག་ལ་ཡང་ངས་བཀའ་འདྲི་ཁ་ཤས་ཞུ་གི་ཡིན། སོང་ཙང་ཐོག་མ་རྒན་ལགས་ནས་དབུ་འཛུགས་ཞུ་གི་ཡིན་ད། སོང་ཙང་ད་འདི་ཡིན། ད་ང་ཚོའི་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཡང་ད་དེ་རེད་བ། ད་གང་ལྟར་དེ་རིང་དམངས་གཙོ་རྐྱང་རྐྱང་དམངས་གཙོའི་སྐོར་ལ་ཡིན་དུས་དམངས་གཙོ་རྐྱང་རྐྱང་བཤད་དགོས་ཡ་རེད་ཆགས་སོང་ང་། ག་རེ་ཟེར་དུས་ཙང་ནས་དམངས་གཙོའི་ནང་ལོགས་ལ་ཡང་ད་ཅིག་འོས་ལངས་མཁན་ཡོད་རེད། ད་དེའི་ནང་ལོགས་འགྲན་རྩོད་སྣ་མིན་སྣ་ཚོགས་བྱེད་དགོས་རེད་བ། ད་འགྲན་རྩོད་ག་སོ་རེད། འགྲན་རྩོད་སྣ་མིན་སྣ་ཚོགས་ཡོང་གི་ཡོད་དུས་ཙང་ནས་དེ་གི་ཡ་མཚམས་རེ་ག་རེ་སོ་རེད། སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་ཁ་ཤས་ལ་ཡ་དགའ་ཡ་ཁ་ཤས་ལ་ཡ་སྡུག་ཡ་ད་གང་ལྟར་འདྲ་མི་འདྲ་ཞིག་ཡོང་གི་རེད། ད་ཡིན་པ་ཡིན་ནའི་ང་ཚོའི་དམངས་གཙོའི་གི་འགྲན་རྩོད་འདིའི་ཁྲོད་ནས་ཅིག་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ཁོ་རང་ལ་ཡ་དོ་ཕོག་མ་འགྲོ་ཡ་ལ་ཡ་རྣམ་པ་ཚོ་གི་དགོངས་ཚུལ་འདྲ་བོ་ཅིག་ག་རེ་ཡོད་ན། ད་ངའི་གི་བསམ་ཚུལ་བྱས་ན་དེ་མི་མང་ལ་དམངས་གཙོ་གོ་རྟོགས་ཡག་པོ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ད་དེ་གཞི་རྩའི་གི་ང་ཚོ་ལ་དམངས་གཙོ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ། ག་འདྲ་ཅིག་ལ་ང་ཚོ་གི་ཐོབ་ཐང་རྩོད་ཆོག་གི་ཡོད་པ། ག་འདྲ་ཅིག་ལ་ཐོབ་ཐང་རྩོད་ཆོག་གི་མེད་པ། ལ་སོགས་པའི་རྣམ་གཞག་མི་མང་ལ་དེ་གོ་རྟོགས་དེ་དཔེ་ཡག་པོ་ཞིག་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་དེ་གཅིག་རེད། དེ་ནས་དམངས་གཙོ་ཟེར་ཡོང་དུས་ག་རེ་རེད་ཟེར་ན། དམངས་ལ་དབང་ཆ་ཡོད་པ་ཅིག་ལ་དམངས་གཙོ་ཟེར་གྱི་འདུག་བ་ཡ། དམངས་ལ་མི་མང་ལ་དབང་ཆ་ཡོད་པ་ཅིག་ལ་དམངས་གཙོ་ཟེར་གྱི་རེད། ཡིན་གྱི་དེ་ཁོ་ག་རེ་ཟེར་ན་ཚིག་དེ་ང་ཚོ་དབྱིན་ཇིའི་ནང་democracy ཟེར་དེ་ཚིག་དེ་སླེབས་ས་དེ་གྷི་རིག་ནང་ཚུར་སླེབས། དེ་ནས་demos ཟེར་དེ་མི་མང་གྱིས། དེ་ནས་ག་རེ་གོ་kratos ཡིན་ལས་ཟེར་དེ་དབང་ཆ་བྱས། དེ་གཉིས་ཚུར་བསྡམས་ནས་democracy ཟེར་དེ། དེ་ནས་མི་མང་གི་དབང་ཆ་ཟེར་ཡ་ཞིག་དེ་འདྲ་ཅིག་ཡིན་དུས་མི་མང་ཁོ་རང་གི་ད་མི་མང་ཁོ་རང་གི་འདོད་བློ་དང་མཐུན་པ་ཅིག་ཏག་ཏག་བདམས་ཐུབ་ཡ་དང་དེ་གི་འགྲོ་ཐུབ་ཡ་བྱེད་ཡ་ལ་མི་མང་ལ་གོ་རྟོགས་ཡག་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཡ་བསམ་གྱི་འདུག་མ་གཏོགས་དེ་ནས་ག་འདྲ་ཆགས་ཀྱི་རེད་ཟེར་ན་འཛམ་བུ་གླིང་གི་ད་དེང་སང་གི་སྤྱི་བཏང་གི་དེ་རེད། ང་ཚོ་ བཀས་བཀོད་རྒྱུད་འཛིན་དང་བྲན་གཡོག་ལམ་ལུགས་ནས་མར་བརྒྱུད་ནས་ཨ་ནི་འགྲོ་བ་མིའི་རིགས་དར་སྤེལ་ཡར་རིམ་པ་བཞིན་དུ་གོང་འཕེལ་དུ་སོང་ནས་མང་གཙོ་གི་ལམ་ལུགས་ཡར་སླེབས་པ་རེད་བ། ཡིན་ན་ཡང་ད་དེང་སང་ཡང་འདྲེ་མོ་ང་ཚོ་ད་ལྟ་དེ་མང་གཙོ་དེ་མར་ཉམས་ཡ་འགོ་བཙུགས་ཀྱི་ཡོད་རེད་བ། དེ་འགོ་བཙུགས་སྟངས་དེ་ཡང་ག་འདྲ་ཅིག་རེད་ཟེར་ན། ད་དེའི་ནང་མི་གྲུང་པོ་ཁ་ཤས་དང་མི་སྤྱང་པོ་ཁ་ཤས་ཅིག་ལ་གོ་གནས་རག་ཁོ་ཚོ་དེ་ག་ཙམ་སངས་རྒྱས་འདྲ་བོ་དང་བྱང་ཆུབ་སེམས་དཔའ་གང་མ་རེད་བ། ཁོ་ཚོ་ལའང་ཅིག་མིའི་འདོད་པ་ཟེར་དེ་ཁེངས་འདྲ་ཡ་གང་ཡོད་མ་རེད། དེ་ཅིག་འདོད་རྔམ་དང་། དེ་ནས་ཧམ་སེམས་དང་དེ་འདྲའི་དབང་གིས་དེ་ནས་གཅིག་གིས་གཅིག་ལ་དབང་སྒྱུར་གྱི་རྣམ་པ་དང་ཡང་ཆ་ང་ཚོ་གི་བཀས་བཀོད་རྒྱུད་འཛིན་དང་བྲན་གཡོག་ལམ་ལུགས་དེ་བསྐྱར་ལོག་རྒྱག་བསྡད་ཀྱི་རྣམ་པ་ཅིག་དེ་འདྲ་ཆགས་ཡོང་གི་འདུག་བ། ད་དེ་མ་ཆགས་ཡ་བྱེད་ཡ་ལ་ག་རེ་རེད་ཟེར་ན། མི་མང་ལ་དེ་གི་ག་འདྲ་ཅིག་གི་ང་ཚོ་དེ་མང་གཙོ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ། དེ་ནས་ག་འདྲ་ཅིག་ལ་ང་ཚོ་གི་ད་ཅིག་ཡ་མི་ག་འདྲ་ཅིག་གདམ་དགོས་ཀྱི་ཡོད་པ་ལ་སོགས་པའི་གོ་རྟོགས་ཡག་པོ་སྤེལ་ཐུབ་པ་ཡིན་ན། དེ་ནས་རང་བཞིན་གྱི་ཅིག་མང་གཙོ་དེ་ད་ཆ་མཉམ་པོ་འདྲ་བོ་དེ་ཡག་པོ་ཡོང་ཐུབ་ས་རེད་བསམ་གྱི་འདུག་མ་གཏོགས། དེ་ནས་མི་མང་གི་ནང་གོ་རྟོགས་མེད་སོང་བ་ཡིན་ན། དེ་ནས་ང་ཚོ་ཅིག་གོམ་པ་གང་འཆུག་སོང་བ་ཡིན་ན་དེ་དཔེ་འཆུག་འགྲོ་གི་རེད་བ། ཡ་འཆུག་སྟངས་ཅིག་གི་ད་དེ་འདྲ་ཅིག་གི་རྣམ་པ་ང་མཐོང་གི་ འདུག་ད་ངས་དེའི་ཕྱོགས་ནས་ག་རེ་ཟེར་དགོས་རེད། ད་མི་མང་གི་འགན་གཅིག་དང་། དེ་ནས་ད་སྲིད་སྐྱོང་ཡིན་པ་ཡིན་ན་རེད། སྤྱི་འཐུས་ཡིན་པ་ཡིན་ན་རེད། ད་ལས་བྱེད་ག་འདྲ་ཅིག་སོ་སོ་བཞེངས་མཁན་ཡོད་རེད་བ། དེའི་ངོས་ནས་ཡང་ཁོ་ཚོ་འགན་འཁུར་དགོས་ཡ་གཅིག་ཡོད་རེད་བསམ་འདུག་ཁོ་རང་ཚོའི་ངོས་ནས་ག་རེ་འཁུར་དགོས་རེད་ཟེར་དུས། མི་ད་ང་ཚོ་བོད་མི་ས་ཡ་6་གི་ལས་བྱེད་ལ་ལངས་གི་ཡོད་དུས་ཙམ་པ་ལ། ས་ཡ་6་གི་མི་ཚང་མ་ལ་སྤྱི་སྙོམས་ཀྱི་བསམ་བློ་ཅིག་ཡོད་ར། དེ་ཨ་ནི་གཞི་བཞག་བྱས་ནས་གི་ཁོ་སྐད་ཆ་བཤད་གི་ཡོད་ན་རེད། ཕྱག་ལས་གནང་གི་ཡོད་ན་རེད། དེ་གཞི་བཞག་བྱེད་ཡ་དེ་གལ་ཆེན་པོ་རེད་བསམ་འདུག་ད་གསུང་བཤད་གནང་བའི་གནས་སྐབས་དེ་ལ་ར། དཔེར་ན་མི་གཅིག་ལ་ཁོ་རྒྱབ་ད་སངས་རྒྱས་བཅོམ་ལྡན་འདས་ལ་དགག་པ་རྒྱག་མཁན་རྒྱག་ཚུལ་ཡོད་རེད་ར། དེ་བྱས་དུས་ད་ང་ཚོ་མི་དཀྱུས་མ་ཟིག་ལ་སྤྱིར་བཏང་མི་གཅིག་གིས་བྱ་བ་ལས་ཀ་གཅིག་བསྒྲུབས་ན་དེ་ལ་ཡག་ཕྱོགས་ནས་ལྟ་མཁན་གཅིག་དང་དགག་ཕྱོགས་ནས་ལྟ་མཁན་གཅིག་ཡོད་ཡོད་པ་རེད། ད་དེ་ཡོད་ཡོད་པ་ར། དེ་འདྲ་བྱས་དུས་ཙམ་པ་ལ། སོ་སོ་ལངས་པའི་གནས་སྐབས་དེ་ལ་སོ་སོ་ལ་མི་དགའ་མཁན་ཟེར་ན་རེད། གང་ལྟར་རྒྱབ་སྐྱོར་མི་བྱེད་མཁན་རིགས་ཡིན་པ་ཡིན་ན་རེད། གཉིས་ཀ་ཆ་སྙོམས་འགན་ཚུར་ཁྲིད་ཐུབ་ཡ་འགུག་ཐུབ་ཡ་དེའི་བསམ་བློ་དེ་ཨ་ནི་ལས་བྱེད་དེའི་སེམས་ལ་དགོས་རེད། མ་གཏོགས་སོ་སོ་གི་རྒྱབ་སྐྱོར་བྱེད་མཁན་གྱི་དེའི་ཕྱོགས་ཀྱི་འདོད་བློ་རྐྱང་རྐྱང་བཤད་ནས་འགྲོ་བསྡད་ན་དེ་འགྲིག་གི་མ་རེད་བསམ་འདུག་ད་ངས་ལས་བྱེད་ག་འདྲ་ཅིག་ཡིན་པ་ཡིན་ན་ར། དེ་ནས་མི་མང་གི་སྒང་ནས་གུ་ཡངས་ཀྱི་བསམ་བློ་དེ་གལ་ཆེ་ཤོས་ཅིག་མཐོང་འདུག་ད་གུ་ཡངས་བསམ་བློ་ཟེར་གྱི་ཡོད་ར། གུ་ཡངས་ཀྱི་བསམ་བློ་དེ་ག་ཚོད་ཡོད་པ་ཡིན་ན་ག་འདྲ་ཡིན་ན་ཡོང་གི་རེད་བསམ་སོང་མི་ཚོར་ན་ཅིག་སླེབས་ཀྱི་རེད། དེ་སླེབས་པ་ན་ཕལ་ཆེར་སྐྱོན་བརྗོད་བྱེད་བཞག་ན་ཞེ་དྲག་མཐོ་འགྲོ་ཡ་ཟེར་མཁན་ཡང་མ་སྐྱོན་བརྗོད་རང་རེད་བསམ་གྱི་རེད། ད་དེ་གས་མ་ཐུབ་བསམ་བསམ་རུ་སླེབས་ཀྱི་ར། དེ་འདྲ་བྱས་དུས་ཙམ་པ་ལ་གལ་སྲིད་སྐྱོན་བརྗོད་བྱས་ཡོད་ན་དངོས་གནས་སྐྱོན་ཡོད་པ་ཡིན་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉོན་མོངས་དུག་གསུམ་སྤང་དགོས་རེད་གསུངས་ཡ་དེ་ད་ང་ཚོ་སྐྱོན་ཡིན་པ་སོང་ཙང་སྤང་དགོས་རེད་གསུངས་སངས་རྒྱས་གསུང་གི་ཡོད་ར། ད་ག་ནང་བཞིན་དངོས་གནས་ཁོའི་དངོས་པོ་གནས་ཚུལ་ལ་སྐྱོན་ཡོད་ན་ང་ཚོས་སྐྱོན་དེ་བཤད་ཡ་དེ་མང་ཚོགས་ཀྱི་གཟི་བརྗིད་རེད། དེ་ཐོབ་ཐང་རེད། རྒྱ་མི་ཡིན་ན་བཤད་ཆོག་གི་མ་ད་ག་ར་མེ་མདའ་ཚ་གི་ར། དེ་བྱས་ཏེ་ང་ཚོ་གི་དེ་དངོས་གནས་དངོས་པོ་གནས་ཚུལ་གལ་སྲིད་སྐྱོན་དེ་ཡོད་པ་ཡིན་ན་སྐྱོན་དེ་ཐེར་འདོན་བྱེད་ཡ་དེ་ང་ཚོ་མི་མང་གི་གཟི་བརྗིད་ཅིག་རེད། སྐྱོན་གལ་སྲིད་མེད་པ་གང་ཞིག་སྒང་ལ་སོ་སོ་མི་དགའ་བའི་རྒྱུ་མཚན་སོ་སོ་དང་ལོང་བ་ཅིག་མ་ཡིན་པའི་རྒྱུ་མཚན་ཅིག་ད་ག་ཚོད་ཅིག་སྒྲོ་བཏགས་ནས་བཤད་བསྡད་ན་ད་དེ་ཁོ་རང་སྤྱི་དོན་གྱི་ལྗིད་ཁོག་བརླག་ཡ་མ་གཏོགས་ཞེ་དྲག་ཞེ་དྲག་གང་མེད་རེད་བསམ་འདུག་དེ་བྱས་དུས་ཙམ་པ་ལ་ད་མི་མང་གི་གུ་ཡངས་དང་དེ་ནས་དངོས་གནས་དམངས་གཙོ་གི་བརྒྱུད་རིམ་ཅིག་ཡོད་ར། དཔེར་ན་ང་ཚོ་རྒྱ་གར་གྱི་དམངས་གཙོ་དེ་ཚོ་ད་དམངས་གཙོ་ཚད་ལྡན་ཞིག་བརྩི་གི་འདུག་སྐྱབས་མགོན་རིན་པོ་ཆེ་གི་དཔེ་ཅིག་ག་རེ་ཟེར་དགོས་རེད། ཅིག་དངོས་གནས་ཀྱི་ཅིག་བསྟོད་བསྔགས་བྱེད་ས་དེ་འདྲའི་དམངས་གཙོ་ཅིག་ཆགས་ཀྱི་རེད། ཡིན་ན་དེ་ནས་ཕར་ལྟ་དུས་ད་ག་རེ་བཤད་ཀྱི་ཡོད་མེད་མ་གོ་ན་ག་རེ་བྱེད་ཀྱི་ཡོད་མེད་མཐོང་གི་འདུག་དེ་བྱས་དུས་ཁོ་ཚོ་མར་ཅིག་ཞེ་པོ་ཅིག་མར་ང་རོ་བཤད་ཡ་ད་རྐུབ་བཀྱག་བཤད་རིགས་མང་པོ་ཅིག་བྱེད་ཀྱི་འདུག་ཡིན་ན་དུས་ཚོད་ལ་བསམ་བློ་བཏང་ན་ང་ཚོ་མཚམས་མཚམས་ང་ཚོའི་སྤྱི་ཚོགས་ནང་ཡང་དེ་འདྲ་ཡོང་གི་རེད་བསམ་བསམ་ཚོར་བ་དེ་དང་པོ་ནས་ཡོད་ན་ཨ་ནི་ཞེ་དྲག་འཁྲུག་གི་མ་རེད་བསམ་གི་འདུག་ལགས་སོ་ལགས་སོ། ངས་འདི་ཞིག་ཞུ་དགོས་བསམ་སོང་ཨ། ད་ལྟ་རྒན་གྱིས་གསུངས་པ་ནང་བཞིན་རེད། ད་དངོས་གནས་མི་མང་ལ་དཔེ་གོ་རྟོགས་ཡོད་པ་གལ་ཆེན་པོ་རེད་བ། མང་གཙོ་ཟེར་དུས་མི་མང་གིས་གཞུང་སྐྱོང་གི་ཡོད་རེད་བ། དེ་མེད་ཙང་དང་པོ་རྣམ་པ་ཚོ་མཁྱེན་གྱི་རེད། དམག་ཆེན་གཉིས་པ་ལངས་མཁན་ཧི་ལར་གྱིས་གཅིག་ལབ་ཡོད་རེད། མི་མང་ཟེར་ཡ་དེ་རང་བྱུང་ཁམས་ཀྱི་ཆ་ཤས་རེད་ལབ་རེད། ཁོ་ག་རེ་ལབ་ཁོ་རེད་ཟེར་ན་རང་བྱུང་ཁམས་ཀྱི་ཆ་ཤས་སྤྱིར་བཏང་ང་ཚོ་ཚན་རིག་ཐོག་ལ་བལྟས་པ་ཡིན་ན་ད་སྐྱེ་དངོས་ཀྱི་ཆ་ཤས་རེད་དེ་བཤད་གི་མི་འདུག་བ། ཁོ་ཕལ་ཆེར་མ་གཏོགས་ཤིང་འདྲ་བོ་ཅིག་དང་ཤིང་ཏོག་འདྲ་བོ་ཅིག་མ་གཏོགས་བརྩི་གི་མི་འདུག་བ་ཁོ། ག་རེ་ཟེར་ན་གོ་རྟོགས་མེད་པ་ཡིན་ན་ཁོ་དབང་སྒྱུར་བྱེད་ཡ་ལ་དེ་བཤད་གི་འདུག་བ། དེ་ནས་ལེ་ཉིན་གྱིས་ག་རེ་ལབ་རེད་ཟེར་ན་མི་མང་ཟེར་ཡ་དེ་ཨ་ནི་ཅིག་གཞས་བཏང་ཡ་དང་ཨ་ནི་སྒྱིད་ལུག་བྱེད་ཡ་གི་རང་བཞིན་ཞིག་ཡོད་རེད། དེ་ལ་སློབ་སྦྱོང་ཡོད་མཁན་གྱི་ཆེས་ཉུང་ཤས་ཤིག་གིས་སྣེ་ཁྲིད་བྱེད་དགོས་རེད། ད་དེ་བྱེད་དུས་ཁོ་སྤྱི་ཚོགས་རིང་ལུགས་ཀྱི་རྩ་བའི་གི་སྲིད་དབང་སྒེར་འཛིན་ཟེར་ཡ་དེ་ཁོ་དེ་འདྲ་བོ་ཤེས་ཀྱི་འདུག་བ། ད་ཡིན་ན་ང་ཚོ་དེ་འདྲ་མ་རེད་པ། མང་གཙོ་དེ་མིན་ཟེར་དུས། ད་རྣམ་པ་ཚོ་དེའི་སྒྲུང་དེ་གོ་མྱོང་རེད། ད་ལྟ་གྷི་རིག་གི་ལྟ་གྲུབ་སྨྲ་བ་སོ་ཀ་རེ་ཏི་ཟེར་ཡ་དེ་དེའི་བརྒྱུད་རིམ་དེ་ངས་བཤད་མི་དགོས་ཤིང་། དེ་མང་གཙོ་གི་འོག་བླུགས་ནས་བསད་བཞག་རེད་ཟེར་བ་རེད། དངོས་གནས་བྱས་ན་དཔེ་དེ་གྷི་རིག་གི་སྤྱི་ཚོགས་དེ་ཡར་བསླང་ཡག་གི་ཞེ་བོ་གི་ད་ལྟ་གྲུབ་པ་ཆེན་པོ་རེད་བ། ད་ལྟའི་གནས་སྐབས་སུ་ཚན་རིག་དང་དེ་ཚོ་གཞི་བཞག་སའི་གི་དགེ་རྒན་ཆེན་པོ་གསུམ་ཡོད་རེད། གཅིག་ཁོ་ཆགས་ཡོད་རེད་བ། ཁོ་འོག་བླུགས་ནས་བསད་རེད་ཟེར་བ་དེ་ག་རེ་གི་སྐྱོན་ཆ་རེད་ཟེར་ན་མང་ཚོགས་ལ་གོ་རྟོགས་མེད་ཙང་། མང་ཚོགས་ལ་གོ་རྟོགས་མེད་ན་མང་ཚོགས་ཟེར་དེ་ཡང་ཉེན་ཁ་ཚ་བོ་རེད་འདུག་བ། ང་ཚོ་ད་སྐྱིད་མདོག་ཁ་བོ་རེད་དེ་གོ་རྟོགས་མི་མང་ལ་གོ་རྟོགས་མེད་ན་དཔེ་ཉེན་ཁ་ཚ་བོ་རེད་འདུག་བ། དེ་གཅིག་ཤེས། དེ་ནས་ངས་གཅིག་འདི་ཤེས་དགོས་བསམ་སོང་བ། ད་ལྟ་ང་ཚོ་རྒན་གྱི་དེ་དྲི་བ་དེ་རེད་བསམ་སོང་། དཔེར་ན་ང་ཚོ་དོགས་སློང་འགྲོ་མི་འགྲོ་དང་འགྲན་བསྡུར་ཟེར་ཡ་ཞིག་ཡོད་ར། དེ་བྱེད་དུས་ངས་འདི་དབྱེ་བ་ཅིག་མང་པོ་ཞིག་དེ་དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་བསམ་འདུག་ང་ཚོ་ འགྲན་བསྡུར་ཟེར་ཡ་དེ་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་བཀའ་གནང་གི་ཡོད་རེད། འགྲན་བསྡུར་དེ་ལ་ཡག་ཞིག་དང་སྡུག་ཞིག་གཉིས་ཡོད་རེད་པ། དཔེར་ན་ངས་མི་ཞིག་འགྲན་བསྡུར་བྱེད་དགོས་ན་ང་ཡིག་ཚད་འདྲ་བྱ་ཤོག་ངས་ཁོང་ལ་མི་ཞིག་90%སླེབས་དགོས་ན་ང་80་མ་གཏོགས་སླེབས་གི་མེད་ན། ངས་ཁོང་ལ་འགྲན་བསྡུར་སྡུག་ཅག་དེ་ག་རེ་བྱེད་རེད་ཟེར་ན། ང་རང་ལེ་ལོ་བྱས་ནས་ངས་འབད་བརྩོན་མི་བྱེད། ཁོ་ལ་ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་ཐོག་ལས་ང་དང་མཉམ་པའམ་ངའི་འོག་ལ་ལྷུང་ཡག་གི་ཆ་རྐྱེན་བྱས་པ་ན་དེ་འགྲན་བསྡུར་སྡུག་ཅག་དེ་རེད་པ། རེད། ད་ངས་འགྲན་བསྡུར་ཡག་བྱས་པ་ན་ཁོ་90%འགྲོ་བསྡད་ཡ་དེ་རྗེས་སུ་ཡི་རང་རང་བྱེད་ཤག་ང་རང་གི་ཁོ་ཆུ་ཚོད་12སྦྱང་དགོས་ན་ངས་14སྦྱངས་སྟེང་གི་100ཐམ་པའམ་90གི་གོང་ལ་སླེབས་པ་ནི་འགྲན་བསྡུར་ཡང་དག་པ་ཞིག་རེད། བྱས་ཙང་འགྲན་བསྡུར་ཡང་དག་པ་དེ་དགོས་ཡོད་རེད་ཟེར་བ་དེ་ང་ཚོ་ཚང་མ་བྱང་ཆུབ་སེམས་དཔའ་མ་རེད་པ། དེ་འགྲན་བསྡུར་དེ་བྱེད་ལུགས་བྱེད་སྟངས་དེ་དེ་འདྲ་ཞིག་དགོས་འདུག་བསམ་འདུག་གཉིས་ནི་ཡང་ང་ཚོ་གཅིག་ཆོལ་ཁ་དང་ཆོས་བརྒྱུད་བར་གྱི་ཞེན་ཁོག་ཟེར་ཡ་ཞིག་གླེང་གི་ཡོད་རེད་བ། ངས་གི་ཞེན་ཁོག་ཡོད་པ་དང་ཞེན་ཁོག་བྱས་པ་གཉིས་ཀྱི་དབྱེ་བ་ཕྱེ་དགོས་འདུག་བསམ་གི་འདུག་དཔེར་ན་ཞེན་ཁོག་ཡོད་ཉན་གི་མ་ཟེར་ན་དེ་བཙན་ཤེད་རེད་ར། དེ་ཕལ་ཆེར་ང་ཚོ་ཡིན་མདོག་ཁ་པོ་བཤད་མ་ཤེས་ཡོད་མ་རེད། ང་ཚོ་ནང་ཆོས་ཀྱི་ལྟ་གྲུབ་ཐོག་ལ་བཤད་ན་དཔལ་ལྡན་ཟླ་བ་གྲགས་པ་ཟེར་ཡ་རྒྱ་གར་གྱི་ལྟ་གྲུབ་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཡོད་ན་མེད་ན་ཁོང་བརྩི་གི་རེད་བ། ཁོང་གི་དང་པོ་ང་ཞེས་བདག་ལ་ཞེན་གྱུར་ནས། བདག་གི་འདུ་ཤེས་སྔོན་ལ་ཕྱག་བགྱིས་པ་ལབ་རེད། ད་འཕགས་པའི་གོ་འཕང་ཐོབ་ན་མ་གཏོགས་ད་དེ་ཡན་ཆད་མི་ཤེས། ད་དེ་མན་ཆད་ང་ཟེར་ཡ་དེ་རྩ་ཆེན་པོ་འཛིན་ཚར་ན་ངའི་ཟེར་ཡ་དེ་རྩ་ཆེན་པོ་རང་བཞིན་གྱི་ཡོད་རེད་ལབ་རེད། དེ་ག་དགག་ཐུབ་གི་མ་རེད། ཡིན་ན་ཡང་དེ་ག་རེས་ཟིལ་གྱིས་མནན་དགོས་རེད་ཟེར་ན་རྣམ་དཔྱོད་ཀྱིས་ཟིལ་གྱིས་མནན་དགོས་རེད་བསམ་འདུག་ངས་ཟིལ་གྱིས་མནན་བྱེད་ཅིག་ཡོད་རེད་བ། དཔེར་ན་ངས་ཆ་བཞག་ཡོད་ནམ་རྒྱུན། དཔེར་ན་ད་ངའི་པཱ་ལགས་ད་སྲིད་སྐྱོང་ཞིག་ལངས་གི་འདུག་ཟེར་ཡ། གཞན་པ་ཞིག་ལངས་གི་ཁོ་གཉིས་འགྲན་བསྡུར་རེད། ད་ངས་ཞེན་ཁོག་བྱས་པ་ན་ངའི་པཱ་ལགས་ཞེན་ཁོག་བྱེད་དགོས་ར། དེ་ངས་དགག་ཐུབ་གི་མ་རེད། ཡིན་ན་ཡང་ངས་བོད་མི་མང་ལ་བསམ་བློ་བཏང་ནས་དངོས་གནས་ཚུལ་ལ་ངའི་པཱ་ལགས་དེ་དང་ཕར་ཕྱོགས་མི་དེ་གཉིས་ཁོ་བོད་མི་རིགས་ཀྱི་ཐོག་ལ་འཇོན་ཐང་ཆེ་གི་ཡོད་ན། ངས་ཤེས་རབ་ཀྱི་སྟོབས་ཀྱིས་ངའི་ཞེན་ཁོག་ཟིལ་གྱིས་མནན་ནས་ཨ་ནི་འོས་བླུག་དུས་ཁོ་བླུག་དགོས་ཡ་རེད། དེ་འདྲའི་གི་བསམ་བློ་དེ་ཤེས་ཤེས་པ་ན་ང་ཚོ་ཏོག་ཙམ་བདེ་པོ་ཞིག་འགྲོ་ཤེས་ཀྱི་རེད་བསམ་འདུག་ཡོད་པ་དང་བྱས་པ་གཉིས་ཁ་ཁ་བྱས་བཞག་པ་ཡིན་ན། ད་ངའི་བསམ་ཚུལ་འདྲ་བོ་དེ་འདྲ་ཞིག་ཡིན། ད་ངས་ད་དུང་ཅིག་ལབ་ཤག་ང་ཚོ་དེ་དམངས་གཙོ་གི་ད་འོས་བླུག་གི་སྐབས་དུས་དེ་ལ་ད་མི་ཚང་མ་སང་སང་ཅག་ཞེ་པོ་ཅིག་ཡག་པོ་འདུག་མི་འདུག་ཤེས་ཀྱི་རེད། ད་རྒྱུན་ལྡན་ཚང་མ་གཅིག་ཀྱང་ལྟ་གི་མི་འདུག་དེ་ཡང་སྤྱི་ཚོགས་ཀྱི་ནོར་བ་ཅིག་རེད་བསམ་འདུག་དེ་ནས་ད་འོས་བླུག་གི་གནས་སྐབས་སུ་ད་ཁོ་ཨ་ནི་གཅིག་ཐོབ་གི་རེད་གཅིག་ཤོར་གི་ད་ལྟ་ཆོས་ཉིད་ར་ང་ཚོ་གཉིས་ཀ་འགྲོ་ས་གལ་མེད་ར། ད་སྲིད་སྐྱོང་ཡིན་པ་ཡིན་ན་སྤྱི་འཐུས་འགྲོ་ཆ་ཚང་སྤེལ་ད་ཅི་ཚང་མ་ལ་ཨ་ནི་ད་ཐོབ་ཚར་ན་ད་ག་རང་ཁས་ལེན་ཡ་རེད་བ། ཨ་ནི་གི་གོ་ག་རེ་ཟེར་དགོས་རེད། ད་རྒྱབ་སྐྱོར་མི་བྱེད་མཁན་རིགས་ཡིན་ན་ད་ག་རང་ཁོ་ལས་བྱེད་ག་རེ་བྱེད་དེ་ད་ག་རང་བརྩི་བསྡད་ཡ། ཨ་ནི་དེ་ད་ག་རང་བཞག་ཡ་མ་གཏོགས་ད་དུང་མུ་མཐུད་ནས་རྦད་རྦད་ལོ་མང་པོ་དེ་བརྗེད་འགྲོ་དང་དེ་ཡག་པོ་མི་འདུག་བསམ་འདུག་ད་ང་ཚོ་འདི་ང་ཚོ་ད་ལྟའི་གི་ཆ་ལ་ག་རེ་རེད་ཟེར་ན་སྤྱིར་བཏང་གི་ཆ་ནས་དེའི་སྒྲོམ་གཞི་འདྲ་དེ་ཞུས་ཚར་སོང་ར་གོང་ནས། ང་ཚོ་འོས་བླུགས་པའི་གནས་སྐབས་སུ་གི་ཚ་བ་ཞིག་ཕར་གི་རེད་བ། དེ་གི་ཚ་ཤས་ཅིག་བརྗེད་བྱས་ནས་ལོ་ལྔ་དེ་ལ་ཕར་ཚ་བ་དེ་བརྗེད་ནས་བསྡད་བསྡད་འདུག་ང་ཚོ་དེ་ཏན་ཏན་ཁོ་རང་ད་འདི་ང་ཚོ་མེད་པ་བཟོ་དགོས་དེ་དཔེ་གལ་ཆེན་པོ་གཅིག་བྱས་རེད་བ། ཨ་ནི་ང་ཚོ་ག་རེ་བྱེད་དགོས་འདུག་ལབ་ན། དམངས་གཙོ་གི་དེ་ནང་ལོགས་ལ་ད་བརྡབ་གསིག་མ་འགྲོ་ཡ། དོ་ཕོག་མ་འགྲོ་ཡ་གལ་ཆེ་ཤོས་དེ་ག་རེ་འདུག་ལབ་ན་ང་ཚོ་ཕར་ཚུར་བསམ་ཚུལ་ལ་གུས་ཞབས་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་བསམ་ཚུལ་ལ་གུས་ཞབས་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་འདུག་ང་ཚོ་ཚང་མ་མི་ཚང་མ་ལ་ལྟ་ཚུལ་དང་འདོད་ཚུལ་ལོགས་ཀ་ཡོད་རེད་བསམ་ཡ་གི་ཚོར་བ་ཅིག་ཡོད་རེད་བ། ང་ཚོ་ཚང་མ་འདི་ནང་ལ་འགྲོ་འདི་ནང་ལ་ལམ་ཁ་གཅིག་གི་ནང་ལ་འགྲོ་མཁན་ཡོད་མ་རེད། དེ་དང་པོ་ནས་དམངས་གཙོ་ཟེར་དུས་ནས་ང་ཚོ་འགྲོ་དགོས་མ་རེད་ལབ། ད་དམངས་གཙོ་རེད་བ། ཁྱོད་རང་ང་ཚོ་གཅིག་ལ་འགྲོ་གི་མིན་ད། ང་ཚོ་འདྲ་མི་འདྲ་བྱེད་ཡིན་ད། རེད་བ། འདྲ་མི་འདྲ་བྱེད་ཡིན་ད། རེད་བ། ད་ཡག་ཅིག་སླེབས་སོང་ན་ཨོ་ད་དེ་མགོ་ལ་ང་ཚོ་ཐག་བཅད་ཡིན་ད་ལབ་ཡོད་ར། དམངས་གཙོ་ཁོ་རང་གི་ཁྱད་ཆོས་འདྲ་བོ་ཅིག་དེ་རེད་དོ། དེ་རེད་སོང་ད་ང་ཚོ་གང་ལྟར་མ་ལྟར་ངས་གོང་དུ་ཞུ་བ་ནང་བཞིན་རེད། འོས་ཀྱི་སྐབས་སུ་ང་ཚོ་ཚ་བ་འཕར་ཡ་དེ་ལོ་ལྔ་ལ་ཚ་བ་མ་འཕར་བ་བྱས། འོས་བླུགས་ཚར་དུས་སྐབས་དེ་ཚ་བ་དེ་མར་ཆུ་གྲང་མོ་འཐུང་གི་ན་བྱས་ཅིག་ག་རེ་བྱེད་དགོས་ན་དེ་དེ་མར་བྱས་ནས་ཨ་ནི་ང་ཚོ་གི་སྐྱོན་བརྗོད་ཁྱོན་ནས་མ་བྱེད་ད་ཟེར་གི་མེད་དེ་གང་ལྟར་ཀྱང་ང་ཚོ་འདི་constructive criticize ལབ་ར་འདི་མི་ལ་ཕན་ཡ་གི་དེ་འཛིན་སྐྱོང་ལ་ཕན་ཡ་གི་གྲོས་ཚོགས་ལ་ཕན་ཡ་གི་དེ་ང་ཚོ་དེ་གི་བསམ་ཚུལ་ཡར་བསྟན་དེ་བསྟན་མ་ཐུབ་ན་ད་ཁོང་སུམ་སུ་སོ་སོ་ག་རེ་ག་རེ་འོས་འགན་བཞེས་པ་ཡིན་ན་ཡང་ཨ་ནི་དེ་གི་ཐོག་ནས་སྒྲུབ་བསྡད་པ་ཡིན་ན་གང་ལྟར་ད་ངས་མཐའ་ཐུག་འདྲ་བོ་དེ་ག་རེ་ཞུ་ཡ་ན་སོ་སོ་དམངས་གཙོ་དེ་ནང་ལ་ད་བརྡབ་གསིག་མ་འགྲོ་ཡ་བྱེད་ཡ་དེ་འགྲན་བསྡུར་དང་དེ་ཚོ་ཡོད་ཡོད་པ་རེད་བ། ད་ཡོད་ཡོད་པ་ཡིན་དུས་ང་ཚོ་ད་གལ་ཆེ་ཤོས་དང་ཆེ་ཤོས་དེ་ག་རེ་ཟེར་ན་མི་ཚང་མ་བསམ་ཚུལ་གཅིག་པ་དང་ལྟ་བ་གཅིག་པ་དང་ལངས་ཕྱོགས་གཅིག་པ་དང་ལམ་ཁ་གཅིག་པ་ཅིག་ཡོང་སྲིད་གི་མ་རེད། དེ་འདྲ་སོང་ཙང་ང་ཚོ་ཕར་ཚུར་གུས་ཞབས་བྱེད། བསམ་ཚུལ་ལ་ང་ཚོ་སྦྱང་བཤད་བྱས་ནས་ད་ཕར་ཚུར་བགྲོ་གླེང་བྱས་ཨ་ནི་བབས་ས་གཅིག་ལ་བབས་ཐུབ་ལྟ་དགོས་དེ་ངས་གལ་ཆེན་པོ་རེད་ཤག་དེ་འདྲ་འདྲ་བོ་བྱས་པ་ཡིན་ན་ད་བརྡབ་གསིག་དེ་ཉུང་རུ་འགྲོ་གི་ཡོད་པ་རེད། ལགས་རེད་ལགས་རེད། ད་སྤྱིར་བཏང་འོ་ད་ལྟ་ང་ཅིག་བཀའ་འདྲི་ཞིག་ཞུ་དགོས་བསམ་སོང་། ད་ལྟ་ཕལ་ཆེར་ད་རྒན་ལགས་དེ་གིས་འཐུས་པ་བྱས་བཞག་གིན་ག་རེ་ཟེར་དུས་ཙ་ནས་ད་གཙོ་བོ་ང་ཚོ་གི་ཅིག་མི་མང་ནང་ལོགས་ལ་ཡང་དམངས་གཙོའི་གོ་རྟོགས་སྤྲད་དགོས་ཀྱི་ཟེར་ད་དཀའ་ངལ་དེ་རེད་བ། སོང་ཙང་ད་ད་ལྟ་རྒན་ལགས་ཀྱི་དགོངས་ཚུལ་དེ་ཡང་ན་ཡང་ཅིག་ཡག་པོ་འདུག་བ། དཔེ་ཆ་བཞག་ན་ག་རེ་མིའི་གི་བསམ་ཚུལ་ལ་ཡ་ག་ཚོད་རེད་གུས་ཞབས་བྱེད་ཡ་དང་རེད་བ། ཨ་ནི་དམངས་གཙོའི་གི་འགྲོ་སྟངས་ག་འདྲས་སོ་དམངས་གཙོ་ཁོ་རང་ལ་ཡ་གོ་བ་ལེན་ཡ་དེ་ཚོ་འདྲ་བོ་ན་དངོས་གནས་ང་ཚོའི་སྤྱི་ཚོགས་ནང་དངོས་ཡོད་དགོས་མཁོ་རུ་ད་ལྟ་ལགས། དེ་ནས་རྒན་ལགས་ཡིན་ད། ང་ཚོ་དེ་ཡིན་ད་ག་སུ་རེད། ང་རང་ཚོའི་བཙན་བྱོལ་སྤྱི་ཚོགས་དེ་སྤྱི་བཏང་བྱས་པ་ན་སྤར་གང་རེད། དེ་ཡིན་མིན་ན་མི་དེ་གས་པ་དེ་འཐོར་གཅིག་འཐོར་དུས་རྒྱལ་ཁབ་26་ཚོས་ད་དེ་འདྲས་ཞིག་ལ་འཐོར་བསྡད་ནོ་ག་བ་ག་ས་ལ་ཡ། ད་དེ་བྱེད་དུས་ཙ་ནས་ང་ཚོའི་དམངས་གཙོའི་སྤྱི་ཚོགས་འདིའི་ནང་ལོགས་ལ་ཡང་ག་སུ་རེད། སྤྱི་ཚོགས་ཆུང་ཆུང་འདིའི་ནང་ལ་མི་མང་པོ་ཞིག་འཐོར་ཀྱོག་འདི་གས་ང་ཚོའི་གི་དམངས་གཙོའི་ནང་ལོགས་ལ་ཡ་ཚུར་དུས་ནམ་ཞག་རྒྱུན་དུ་ང་ཚོའི་གི་འཐབ་རྩོད་ཡིན་ནའི་འདྲ་མི་འདུག་ཨ་ནི་མང་གཙོའི་གི་ཅིག་ཆ་ཤས་ལེན་ཡ་འདྲ་ཡིན་ནའི་འདྲ་མི་འདུག་འདི་ཚོའི་ནང་ལོགས་ལ་ཡ་ད་ཚུར་ག་སུ་རེད། མཉམ་ཞུགས་བྱེད་ཡག་གི་ཅིག་ཚད་འདྲ་བོ་ཅིག་ག་འདྲས་ཅིག་ལ་ངོས་འཛིན་ཞུ་དགོས་ན། རེད་རེད། ད་དེ་ང་རང་ངོས་ནས་ཀྱི་ཚད་དམའ་བོ་ཞེ་པོ་མཐོང་གི་ཡོད། ནམ་རྒྱུན་ང་ཚོ་ག་རེ་ཟེར་དགོས། ད་སྤྱི་བཏང་གི་ད་བསམ་གཞིག་དེ་འདྲ་དང་དེ་འདྲའི་མང་པོ་ཅིག་ཡོད་ར། དེའི་ཁ་ཐུག་དེ་ལ་མི་མང་མཉམ་ཞུགས་བྱེད་ཡ་རེད། ཨ་ནི་ད་རབ་བྱུང་ཡོད་དེ་དགོན་སྡེ་དེ་ཚོ་གི་གྲྭ་པ་དེ་ཚོ་མཉམ་ཞུགས་བྱེད་ཡ་རེད། དེ་ཚོ་དཔེ་ཚད་ཀྱི་དམའ་བོ་མཐོང་གི་ཡོད་ངས། ད་དཔེར་ན་ད་ང་ཚོ་དགོན་སྡེ་དེ་ཚོ་གི་སྤྱི་བཏང་གི་བཤད་པ་ཡིན་ན་ད་ང་ཚོ་ནང་པ་སངས་རྒྱས་པའི་གཞུང་ལུགས་སྦྱང་ཡ་དེ་དཔེ་གལ་ཆེན་པོ་རེད་ར། ཡིན་པ་ཡིན་ན་ཡང་ང་ཚོ་གི་ཅིག་རང་འཐབ་རྩོད་དང་དེ་འདྲའི་སྒང་ལ་དེ་ནས་བསམ་གཞིག་དེ་འདྲ་དང་དེ་འདྲའི་གི་ཁ་ཐུག་དེ་ལ་དངོས་གནས་གི་ང་ཚོ་ཚང་མས་གི་མཉམ་རུབ་བྱས་ནས་གི་སེར་སྐྱ་དབྱེར་མེད་གི་ཚང་མ་གི་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གི་འདུག་ད་དེ་དཔེ་མི་མང་པོ་སྤྱི་བཏང་ཤེས་གི་འདུག་ཁོ་རང་ཚོ་ད་སྤྱི་བཏང་ཅིག་ཕྱི་རྒྱལ་དང་དེ་ཡུལ་གྲུ་ཁག་ནང་འདྲ་མིན་དེ་འདྲའི་ཅིག་རང་བཙན་དང་འདྲ་མི་འདྲ་ད་ལས་འགུལ་སྤེལ་མཁན་མང་པོ་འདུག་ཁོ་རང་ཚོ་སྤྱི་ཚོགས་ནང་མཉམ་ཞུགས་བྱེད་ཀྱི་མི་འདུག་དེ་གསུང་གི་འདུག་ད་ཅི་ད་དེ་ག་རེ་ག་རེ་བྱས་ནས་མཉམ་ཞུགས་བྱེད་ཀྱི་ཡོད་མ་རེད་ཟེར། རྒྱུ་རྐྱེན་ག་ཐུག་རེད་ཟེར། ང་ཚོ་མི་རིགས་ཀྱི་ལ་རྒྱ་ཟེར་གྱི་ཡོད་ར། དེ་དམའ་དྲགས་རེད་ད། དེ་དགོས་ཡ་ལ་ག་རེ་དགོས་རེད་ཟེར་ཏེ། ད་དཔེར་ན་ངའི་པཱ་ལགས་དེ་མི་གཅིག་གིས་བསད་བཞག་ཡོད་ན་ར། ངའི་པཱ་ལགས་དེ་མི་གིས་བསད་སྟངས་དེ་ངས་ཧ་གོ་ཡོད་ན་ད་ངའི་སེམས་པ་ཚོར་བ་ཟིག་སླེབས་དགོས་ར། དེ་བ་ནང་བཞིན་བྱས་ནས་ང་ཚོ་རྒྱ་མི་ག་ཚོད་ག་ཚོད་བཀུག་ཡོད་མེད་དེ་མི་ཚང་མས་ཤེས་པ་ཡིན་ན་རང་བཞིན་གཅིག་སླེབས་ཀྱི་རེད་བསམ་གྱི་འདུག་ད་ད་ལྟའི་གི་ཆ་ལ་ད་ཅི་ད་ངའི་དྲི་བ་དེ་ཏག་ཏག་ལན་རེད་ཡོད་ན་མིན་མི་ཤེས་ར། ད་ལྟའི་ཆ་ལ་ང་ཚོ་ཨ་ནི་གི་མི་སྐྱ་ཡིན་པ་ཡིན་ན་རེད། རབ་བྱུང་བ་ཡིན་པ་ཡིན་ན་རེད། མི་རིགས་ཀྱི་སྒང་ནས་གི་ལས་འགུལ་སྤེལ་ཏེ་མཉམ་ཞུགས་བྱས་ཏེ་རྦད་དེ་ཉུང་དྲགས་ཤག་བསམ་གྱི་ཡོད་ད་དེ། ད་ལྟ་ངས་གི་ད་ག་རེ་ཟེར། མི་གི་འདུ་ཤེས་ཀྱི་ཐོག་ལ་མཉམ་ཞུགས་བྱས་ཏེ་ད་ད་གིན་ཞུས་དེ་ཡ་ད་ཡིན་ན་ང་རང་གི་རེད་བ། ང་ཚོ་མི་རིགས་ཀྱི་སྤོབས་པ་དེ་དེའི་ཚད་ཞིག་སྤུ་གུ་ཚོ་བླུག་དགོས་འདུག་བསམ་གྱི་འདུག་ང་འདྲ་ཡིན་ན་སྤྱིར་བཏང་ད་བོད་ལ་སྐྱེས་དུས་ཁོར་ཡུག་ཁོ་རང་ཡག་པོ་རེད་བ། ད་ངའི་ཨ་ཕ་དང་ངའི་གི་ད་ཉེ་འབྲེལ་དེ་ཚོ་ང་སྤུ་གུ་ཆུང་ཆུང་དུས་ག་རེ་ལབ་རེད་ཟེར་ན། སྤྱིར་བཏང་ང་ཚོ་རྒྱ་མི་འོག་ལ་ཤོར་བསྡད་ཡོད་རེད་ཅིག་དྲང་པོ་བཤད་པ་ན་བོད་པ་ཅིག་དེའི་ཐབས་སྐྱོ་བོ་ཆགས་བསྡད་ཡོད་རེད་བ། ཁོ་ཚོ་དེ་ཁྱོན་ནས་ཤེས་གི་མ་རེད། ག་དུས་ན་ང་ཚོ་བོད་འཛམ་གླིང་གི་ཡང་རྩེ་ཡིན་པ་ཞེ་པོ་སྐྱོབ་ཀྱིན་ཤེས་གི་རེད་བ། དེ་བྱེད་དུས་ང་ལ་ངར་ཞིག་སླེབས་བསྡད་འདུག་བ། དེ་མ་ཚད་ང་འདྲ་དེའི་ཚ་ཡང་ཅིག་མི་རིགས་ཀྱི་ཞེན་ཁོག་ཤུགས་ཆེན་སླེབས་ཡ་དེ་ད་བོད་ནང་ལོགས་ཀྱི་གཞས་བཏང་མཁན་དེ་ཚོ་ཤུགས་ཆེན་སླེབས་དགོས་རེད། བོད་ནང་ལོགས་ཀྱི་ད་གཞས་པ་གྲོང་འགྲོ་རྒྱུ་བདུད་བྷེ་ཟེར་ཡ་དེ་ཚོ་ང་ཚོ་ཆུང་དུས་ལྟ་གི་ཡོད་རེད་བ། ཁོ་ཚོ་གི་གཞས་ཚིག་མང་ཆེ་བ་དཔའ་ཞུམ་བདེ་ལེགས་སྐད་ཆ་ཡོད་མ་རེད། ཡིན་ཟེར་གི་རེད་ད། ཡིན་ཟེར་དུས་ད་སྤྱིར་བཏང་ང་ཚོ་ད་ལྟ་འཛམ་གླིང་གི་དབུ་ཁྲིད། ང་ཚོ་གི་དབུ་ཁྲིད་འཛམ་གླིང་གི་དབུ་ཁྲིད་རེད་བ། དེ་འདྲའི་ངོམ་ཡ་ཡོད་རེད་བ། གཉིས་ནས་ལྷག་པར་དུ་དཔེར་ན་ང་ཚོ་གི་སྲོང་བཙན་སྒམ་པོ་གི་སྤོབས་པ་དེ་སུ་དེ་ཚོ་ཁྱི་དགོས་འདུག་བསམ་འདུག་ཅིག་འགོ་ཁྲིད་ཡིན་ན་རེད། མི་མང་ཡིན་ན་རེད། དགེ་རྒན་ཡིན་ན་རེད། དེ་ལ་ངས་འདུ་ཤེས་ཀྱི་ཐོག་ལ་ཡིན་ན་མཉམ་ཞུགས་བྱེད་ཡག་གི་ཅིག་མིན་འགྲོ་བསམ་འདུག་ད་ཐབས་ལམ་ཐོག་ལ་བྱས་པ་ན་དེང་སང་དྲ་རྒྱ་དེ་ཞེ་པོ་གལ་ཆེན་པོ་རེད་བ། ད་ང་འདྲ་ན་ཨིན་ཇི་ཤེས་ཀྱི་མ་རེད། ཡིན་ན་ངའི་གི་ཡུ་ཊུབ་ནང་ལ་ཐེངས་ཁ་ཤས་བཟོས་ཡོད་རེད། AI བེད་སྤྱོད་བཏང་ནས་ཨ་ནི་ཞིག་ག་རེ་ཟེར་ན་ང་ཚོ་གི་ད་ཊི་བེ་ཊི་ཟེར་ཡག་གི་ཚིག་དེ་ཤིས་ཙང་བསྒྱུར་ཡ་ལ་ངོ་རྒོལ་རྒྱག་ཡ་ལ་སོགས་པ་དེ་འདྲའི་ངས་པར་བཟོས། སྐད་ཚང་མ་ང་རང་གི་ཡི་གེ་བྲིས་ཡང་ཀློག་དེ་ཡག་པོ་སྒྲ་དག་པོ་མེད་པ་ནི་AI ཁོ་རང་ཀློག་བཤུས་ནས་ཡུ་ཊུབ་བཟོས་ནས་ངས་དེང་སང་མི་བྱ་ཉུང་ཉུང་ཡིན་ན་ང་ཚོ་གི་ད་ལྟའི་གི་འཕྲུལ་ཆས་དེ་བེད་སྤྱོད་བཏང་པ་ན་ཏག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 ་ངས་བཟོ་ཐུབ་འདུག་བསམ་འདུག་ར། དེ་འདྲ་བྱས་ནས་ང་དྲ་རྒྱ་ཁ་ཤས་ཐོག་མཉམ་ཞུགས་བྱས་ནས་ཏིས་ཏིས་ཞོར་ལ་དེ་འདྲ་བྱེད་ཀྱི་ཡོད་བ། དེ་ཚང་མས་གི་ལས་ཡོར་འགྲོ་ཡོར་རྡོ་ཡོར་བྱས་པ་ཡིན་ན། ང་ཚོ་དཔེར་ན་ད་དེ་འདྲའི་དངོས་སུ་དྲ་རྒྱ་བཟོ་ཐུབ་མཁན་མི་ད་འབུམ་གཅིག་དང་ཕྱེད་ཀ་ཟེར། ད་ཁ་ཤས་སྤུ་གུ་ཁ་ཤས་རྒན་འཁོགས་འགའ་ཤེས་ཀྱི་མེད་པ་ཡིན་ན་འབུམ་གཅིག་ཡོད་ན་མི་རེ་ལྔ་དྲུག་རེ་བཟོ་བ་ན་འབུམ་ལྔ་དྲུག་ཆགས་འོང་གི་རེད། དེ་ངའི་ཐབས་ལམ་ཞིག་རེད་བསམ་གི། ད་ནང་ང་ཚོ་མཉམ་ཞུགས་དེ་ང་ཚོ་འཐབ་རྩོད་ཀྱི་ནང་ལ་མཉམ་ཞུགས་བྱེད་ལས་བྱོས་རོགས་ད། དེ་ད་དུང་ང་ཚོ་ས་ར་ལ་ངོ་མ་དོན་བྱས་ངོ་རྒོལ་སྐད་འབོད་རྒྱག་ཡ་དེ་ང་2005་ལ་དེ་བཙན་བྱོལ་ནང་སླེབས་རེད། ད་དེ་དང་ད་ལྟ་གཉིས་ཀྱི་བསྡུར་ན་རེད་ད། ཧ་སང་ཡག་སྐྱོ་རུ་འགྲོ་ཚར་འདུག་ང་ཚོ། ད་དེ་གི་ཡོང་ས་ག་བ་ནས་ཡོང་གི་ཡོད་ས་རེད་ཟེར་ན། མཚམས་མཚམས་ང་ཚོ་ད་དེ་པར་དེ་བ་ད་དེ་པར་དེ་བ་གཅིག་ལ་ང་ཚོ་གི་ནང་ཁུལ་གི་ཆབ་སྲིད་ལ་ཞེ་པོ་ཞིག་གཅིག་ཏུ་བྱུང་ནས། དེ་གི་མི་ཚང་མ་ད་འུ་འདྲ་བོ་ཞིག་ཐུག་ནས་བསྡད་བསྡད་ཞོར་ར་ད། ད་ཁ་ད་ཆོ་ག་མི་འདུག་སོང་སོང་འདྲ་བོ་སོང་སོང་ང་དངོས་གནས་ང་དེ་ཚོར་གི་འདུག་ད་ཡང་། ད་དེ་འདྲའི་འདྲ་བོ་ཅིག་བྱས་ར་བ། ཨ་ནི་དེ་ནས་གཉིས་པ་དེ་ནི་ག་རེ་འདུག་ལབ་ན་ང་ཚོ་མང་པོ་ཞིག་བརྟག་བཞག་གི་འདུག་ད། བདེན་ཚིག་ཆུང་ཆུང་ཅིག་མ་ཞིག་ཡོད་མ་རེད། དེ་ག་བ་ག་ས་ཐོ་དེ་ཡོད་རེད། ཨོ་ཁོ་དབུ་མའི་ལམ་རེད་ཟེར་ད། ཁོ་རང་བཙན་རེད། ད་དབུ་མའི་ལམ་དེ་ཚོ་རང་བཙན་གྱི་འཐབ་རྩོད་གཏོང་དུས་རྒྱབ་སྐྱོར་དེ་ཙམ་མ་བྱེད། དེ་རང་བཙན་གྱི་འཐབ་རྩོད་འགྲོ་བསྡད་ཀྱི་ཡོད་ན་ཡང་དེ་དབུ་མའི་ལམ་དེ་ཚོ་ལ་ཡང་ཅིག་ང་ཚོ་སྤྱི་ཚོགས་མང་ཚོགས་ནི་གཞུང་གིས་ང་ཚོ་ལ་དམངས་གཙོ་སྤྲད་བཞག་ཡོད་རེད་དེ། ཨ་ནི་ཡང་དཔེར་ན་ད་རང་བཙན་རྩོད་མཁན་འདྲ་བོ་ཅིག་ཡིན་ན་རང་བཙན་གྱི་ཐོག་ནས་ཁོ་ཆབ་སྲིད་ཀྱི་ལས་འགུལ་འདྲ་བོ་ཅིག་སྤེལ་བ་ཡིན་ན། ད་གོང་ས་མཆོག་དང་གོང་ས་མཆོག་གི་བཀའ་དང་འགལ་བའི་ཁོང་ཚོ་ཚོགས་ཁག་ཅིག་ཆགས་བསྡད་ཡོད་རེད་ཟེར་སྐད་ཆ་ཤོར་བ་དང་། དེ་ལས་འུ་དུ་ཀ་སོ་ གོང་ས་མཆོག་བཀའ་དང་འགལ་བའི་འདི་གནོན་ཤུགས་དེ་ཧ་ཅང་གི་གནོན་ཤུགས་ཆེན་པོ་རེད། ད་ང་ཚོ་སྤྱིར་བཏང་ཆ་ནས་ཅིག་བྱུང་བ་ཡིན་ན་ང་ཚོ་དེ་ཚོ་དེ་ག་ས་ད་རང་བཞིན་གྱི་ཅིག་ཡང་རང་བཙན་འཐབ་རྩོད་བྱེད་ཀྱི་དུས་ཡ་ཆབ་སྲིད་ལས་འགུལ་ཅིག་སྤེལ་བའི་དུས་སྐབས་སུ་ཅིག་འགྲོ་ཡ་ལ་ཞེད་སྣང་ཞིག་རང་བཞིན་གྱིས་སླེབས་བསྡད་ཡ་འགྲོ་བཞིན་ཡོད་རེད་བ། ད་དེ་སླེབས་ཀྱི་ཡོད་ས་རེད་བསམ་སོང་གཅིག་བྱས་རེད་བ། གཉིས་པ་དེ་ང་ཚོ་འདི་ད་དེ་གི་མྱོང་སོང་ན་ང་ཚོ་ག་རེ་རེད་ལབ་ན་ང་ཚོ་གི་འདི་གི་ནང་ཆོས་སྐད་ཆ་འདི་འདྲ་བཤད་ཀྱི་ར། ང་ཚོ་གི་བཙན་འཛུལ་པ་དེ་གི་ཁྱོད་ལ་དེ་ནམ་ཡང་ཁྱོད་རང་ལ་འདི་དགེ་འདུན་དེ་ཁྱོད་སྤྲོད་གི་མ་རེད། ཁྱོད་རང་ག་རེ་བྱེད་དགོས་ལབ་ན། ཁྱོད་བཙན་འོག་ལ་ཡོད་པའི་མི་དེ་ཚོ་ག་དུས་ཡིན་ན་བཙན་ལེན་པ་དེ་ལ་ང་ཚོ་དགོས་འདུན་བསྟན་ནས་ང་ཚོ་འདི་དགོས་ཟེར་ནས་དེ་ལབ་ཐུབ་དགོས་རེད་ཟེར། དེ་ལབ་མ་ཐུབ་པའི་ཕྱིན་ཆད་ལ་ཁྱོད་རང་དགེ་འདུན་དེ་དུས་ནམ་ཡང་རག་མ་རེད་ལབ་ཞོར་བ། ད་དེ་ང་ཚོ་ངེས་པར་དུ་ཐུགས་བསམ་བཞེས་ནས་ང་ཚོ་ཆབ་སྲིད་ཀྱི་ལས་འགུལ་ཧ་ཅང་སྤེལ་དགོས་གལ་ཆེན་པོ་གཅིག་བྱས་རེད་བ། ད་ང་བསམ་ཚུལ་ག་རེ་ཡོད་ལབ་ན། འདི་སྤྱིར་བཏང་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཁྲོད་ལ་ཡིན་གཅིག་མིན་གཅིག་འོང་ཚང་མ་པའི་ཆབ་སྲིད་ཀྱི་ལྟ་གྲུབ་ཅིག་ནང་ཡོད་ན། ཅིག་མགོ་ལ་མར་དོན་བྱས་ངོ་རྒོལ་རྒྱག་པ་གཅིག་པོ་མ་ཡིན། མི་ཚང་མ་ནུས་པ་ལོགས་ཀ་ལོགས་ཀ་ཡོད་ར། དཔེར་ན་སོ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 ་གི་ནུས་པ་དེ་ལ་བརྟེན་ནས། དཔེར་ན་གཞས་བཏང་མཁན་ཡིན་ན། རྩོམ་བྲིས་མཁན་ཡིན་ན། རྩེད་མོ་རྩེ་མཁན་ཡིན་ན། དེ་ཁོ་རང་ཚོ་ཁོ་རང་ཚོ་གི་ནུས་པ་ལ་དཔག་ནས་ཡང་འདི་ང་ཚོ་ལས་འགུལ་འདྲ་མི་འདྲ་སྤེལ་ཡ་ཡོད་ར། ད་དེང་ལས་འགུལ་དེ་བས་ང་ཚོ་ཤིན་ཏུ་དེ་གཅིག་བྱས་ན་ཡང་ཉམས་གི་འདུག་དྲན་གི་ཡིན་ངས། ག་ཅི་ལབ་ན། ཁོ་ད་ལྟ་འདི་པའི་སྐོར་ང་ཚོ་གཞས་བཤད་རོགས། ང་ཚོ་བཙན་བྱོལ་ནང་གི་གཞས་ཅིག་བཤད་ན་འགྲིག་རེད། ང་ཚོ་སྔོན་མ་སྔོན་མ་ང་ཚོ་ཚེ་འགྱུར་མེད་དང་ང་ཚོ་རང་བཙན་གི་ད་ལྟ་བེན་ཅིག་ཡོད་ཨ། ཁོ་ཚོ་གི་གནས་སྐབས་ཀྱི་གཞས་ཚིག་དེ་ཚོ་ད་ལྟའི་སྐབས་ཀྱི་གཞས་ཚིག་ཕལ་རེད་འདུག་ད། དངོས་གནས་དྲང་གནས་ག་རེ་ཟེར་ན་ང་ཚོ་འཐབ་རྩོད་ཀྱི་ཐོག་གི་གཞས་ཡིན་ན་འདྲ་གཞས་ཚིག་ན་འདྲ་ཧ་ཅང་གི་ཉུང་ཉུང་རེད་དོ། དེ་ནི་སོ་ད་སོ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 ་གི་ཡིན་ནི་མ་གཅིག་ལས་ཡ་བྱས། ད་དེ་ནི་འགྲོ་ཡིན་ས་རེད། ད་དེ་བྱ་ཆོག་ད་དེ་གོང་ནས་ངས་ཡང་བསྐྱར་ཅིག་བཤད་ན། ག་རེ་ཟེར་དགོས། ད་ང་ཚོ་མི་མང་མཉམ་ཞུགས་བྱེད་ཡག་གི་ཐབས་ལམ་ཟེར་ཅིག་ཡོད་ར། ད་དཔེར་ན་ང་ཚོ་ག་རེ་སློབ་གྲྭ་དང་དེ་ནས་དགོན་སྡེ་གི་རིགས་དེ་ཚོ་སྐབས་དེ་ཐོག་གི་ནས་སྟངས་འཛིན་བྱེད་མཁན་ཅིག་ལས་བྱེད་མི་སྣ་ཡོད་ར། ཁོ་རང་ཚོ་གི་ངོས་ནས་ཡང་ཅིག་དེ་མཉམ་ཞུགས་བྱེད་དགོས་རེད་ད་ཟེར་ཡ། ཡིན་ནའི་མིན་ན་དེ་ཉིན་པར་ཚོགས་ཡ་དེ་ཚོ་ཕར་མཚམས་བཞག་ནས་དེ་ལ་ཡིན་གཅིག་འགྲོ་དགོས་རེད་ཟེར་འཇིགས་སྐུལ་བྱས་ཅིག་ཡོད་ར། དེ་ཚོ་དཔེ་གལ་ཆེན་པོ་རེད་ཀྱང་འདུག་བསམ་སོང་། དེ་མ་བྱས་པ་ན་སྐབས་དེ་ཐོག་ཡང་ཚོགས་རྒྱུ་དང་མང་པོ་རྒྱུགས་སྤྲོད་དང་ལ་སོགས་མང་པོ་ཅིག་འཁེལ་བ་ཡིན་ན་སོ་སོ་འགྲོ་སྙིང་བྲོ་ན་དེ་དུས་ཚོད་དེ་རག་མ་རེད་བ། དེ་འདྲ་བྱས་དུས་སྒང་ནས་ཡོང་གི་དུས་ཚོད་ཀྱི་དཔེ་སྐད་ཆ་བཤད་ད་རྟག་པར་རེད། སྤྱིར་བཏང་ང་ཚོ་ག་རེ་ཟེར་དགོས། དཔེ་ཆ་ལྟ་མཁན་ཟེར་ངོས་ནས་ད་རྟག་པར་རེད་ད་ཅང་ཤེས་ད་ཐུབ་ཀྱི་མ་རེད་བ། ཡིན་ན་ཡང་ད་ལོ་གཅིག་ནང་ཐེངས་མ་གཅིག་རེད་བ། གཙོ་བོ་གསུམ་གྱི་དེ་རིང་དུས་ཚོད་ཁྲིད་དེ་དུས་ཚོད་ངོས་ནས་ཚང་མ་གི་ང་ཚོ་ཚང་མ་དོ་སྣང་ཆེན་པོ་བྱེད་དགོས་ཀྱི་རེད་བསམ་གྱི་འདུག་ད་ང་རང་ཚོ་བཙན་བྱོལ་བོད་མིའི་གི་ད་མི་འབོར་གྱི་གནས་སྟངས་ཅིག་ཡོད་རེད་བ། ད་ཅིག་དེ་སྔ་ཡིན་པ་ཡིན་ན་ད་བརྒྱ་ཆ་ད་མ་སོང་ན་བརྒྱ་ཆ་60་70་འདུག་བ། ད་ཅིག་ག་སོ་རེད། རྒྱ་གར་དང་རྒྱ་བལ་འབྲུག་གསུམ་ནང་བསྡད་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡིན་ན་ཕལ་ཆེར་ད་བརྒྱ་ཆ་50་50་ལྟ་བུ་ཅིག་ཆགས་བསྡད་འདུག་བ། སོང་ཙང་རྒྱ་བལ་འབྲུག་གསུམ་ནང་ལོགས་ནས་ཡང་མི་འབོར་ཞེ་དྲག་ཉུང་འགྲོ་རེད། ད་ནང་བཞིན་ཕྱི་རྒྱལ་ཁག་ལ་ཡང་རྦད་དེ་ར་མི་འབོར་མང་པོ་ཞེ་པོ་ཆགས་བསྡད་ཡོད། སོང་ཙང་འདི་འདྲའི་གི་ཐོག་ནས་ད་ཡང་དེ་ག་སོ་རེད། མི་མང་པོའི་གི་བསམ་ཚུལ་རེད་འདུག་བ། དེང་སང་ཕྱི་རྒྱལ་ཁག་ལ་ཡང་ད་སྤྱི་འཐུས་ཀྱི་འོས་གྲངས་དེ་མར་སྤར་དགོས་འདུག་ཟེར་ཡ་ཅིག་འདི་འདྲའི་གི་གནས་སྟངས་ད་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། སོང་ཙང་འདིའི་ཐད་ལ་རྒན་ལགས་ཁྱེད་རང་གི་གཟིགས་ཚུལ་ག་རེ་ཡོད་ན། དེ་སྐོར་ལ་ཡང་ང་དམིགས་བསལ་བསམ་བློ་འདྲ་འཁོར་མ་སོང་ར། ང་ད་ལྟ་དམིགས་བསལ་ཤེས་ཡ་མེད་གལ་མེད། ང་ཚོ་དེ་སྤྱིར་བཏང་ང་ཚོ་ད་ལྟའི་གི་དེ་ང་ཚོ་མང་ཚོགས་ནང་ལ་དེ་འདྲའི་སྐད་ཆ་མང་པོ་སླེབས་ཀྱི་འདུག་དེ་ང་ཚོ་ཡིན་ནའི་འདྲ་ད་ཕ་གི་ལ་གྲོང་ལས་བྱེད་ཀྱི་གྲོང་ཟེར་ན་འདྲ་ད་དེ་འདྲ་ཚོ་སྤར་ན་འགྲོ་སོང་ཡོད་རེད་ཟེར་ནས་ང་ཚོ་དེ་ཁ་ཚོ་གྲོས་ཚོགས་ནང་ལ་གསུངས་ཟེར་བ། དེ་འདྲ་ཡིན་ལ་དེ་འདྲ་བྱས་དུས་ངས་ད་ལྟའི་གི་ཆ་ལ་ང་ཚོ་བྱེད་དགོས་ཡ་གལ་ཆེ་ཤོས་གཅིག་དེ་ང་ཚོ་དམངས་གཙོ་དེ་རི་ཕོམ་འགྲོ་བའི་བཟོ་ཡ་ཅིག་ཡོད་རེད། བསྐྱར་གསོ་འགྲོ་བ་ཞིག་དེ་འགོ་གཙོ་བོ་ཞུ་མ་བྱ་བ་བྱེད་ར། ད་ང་ཚོ་སྒང་ལ་ཡི་གེ་ལ་ཁོང་ཚོ་དམངས་གཙོ་ཀ་བ་གསུམ་མཚན་ཉིད་དང་ལྡན་པ་ཅིག་ང་ཚོ་ད་ལྟ་ཆ་ལ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཆགས་བསྡད་ཡོད་པ་དེ་ལ་ད་ནུས་པ་དེ་ག་རེ་སྤུངས་དགོས་འདུག་ལབ་ན་ང་ཚོ་འཐབ་རྩོད་རང་གི་ཆ་ལ། ཅིག་ང་ཚོ་འདི་བརྟན་པོ་ཆགས་ཡ་ཅིག་ཡོད་མ་རེད། ད་གོང་ད་ཆོ་འདི་ང་ཚོ་འདི་བཙན་བྱོལ་ནང་ལ་ཡོད་པའི་གཞུང་ཞིག་ཡོད་རེད་བ། འདི་ནམ་ཞིག་ཚེ་ལ་ང་ཚོ་ཁོར་ཡུག་བལྟ་དགོས་རེད། ཆབ་སྲིད་ལ་བལྟ་དགོས་རེད། ག་མང་པོ་ཞིག་ལ་བལྟས་བསྡད་དགོས་རེད་བ། ད་གོང་ད་ཆོ་ང་ཚོ་ད་ལྟའི་གི་ཡིན་གི་ཅིག་ཡོད་པ་དེ་ལ། ཨ་ནི་ག་རེ་བྱེད་དགོས་འདུག་ལབ་ན་ང་ཚོ་འདི་གི་འཐབ་རྩོད་ཀྱི་ཤུགས་ལ་རང་བྱས་ནས་ཁོ་རང་ཚོ་ཡིན་ནའི་ཕྱག་ལས་གནང་མཁན་ཡིན་ན་འདྲ། སྐད་ཆ་བཤད་མཁན་ཡིན་ན་དེ་འགོ་ང་ཚོ་མི་མང་ཡིན་ན་འདྲ། ད་ཡི་གེ་གཅིག་བྲིས་ཚར་བ་དེ་བྲིས་ཚར་བ། ད་ད་ལྟའི་ཆར་འགྲིག་ཐག་ཆོད་རེད་འདུག་ཡོད་རེད་བ། ད་དེ་ལས་དུས་ང་ཚོ་དེའི་སྐོར་ལ་ང་ཚོ་བསམ་བློ་ཚང་ཚར་འདི་མང་འགྲོ་གི་ཚང་ཚར། ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་ཅིག་དམངས་གཙོ་ཅིག་བསྐྱར་བཅོས་འདྲ་བོ་བྱེད་མ་ཐུབ་ནས་དེ་བར་དེ་ལ་འོང་ལྟ་ཚུལ་ཐུབ་མ་ཐུབ་ཀྱི་རྙོག་དྲ་མང་པོ་ཞིག་སླེབས། རེད་བ། དེ་མ་དེ་གཙོ་བོ་དེ་ང་ཚོ་འཐབ་རྩོད་རང་གི་ཕྱོགས་ལ་ཨ་ནི་དེ་གོམ་པ་ཞིག་སྤོ་ཐུབ་ན་འདྲ་བོ་བསམ་ནས་ང་དེ་བསམ་གི། ད་རྒྱལ་ཁབ་ཅིག་དང་མི་རིགས་ཅིག་རེད་བ། ལྷག་པར་དུ་ང་ཚོ་ལྟ་བུའི་ད་རྒྱལ་ཁབ་གཞན་ཞིག་གི་བཙན་འཛུལ་དང་གཉའ་གནོན་དེ་འདྲ་ཅིག་འོག་ལ་ད་གནས་བསྡད་མཁན་མི་རིགས་ཅིག་དང་ཨ་ནི་དེ་ནི་ད་ང་ཚོ་བཙན་བྱོལ་ནང་གནས་བསྡད་མཁན་གྱི་ང་རང་ཚོ་ད་བོད་པའི་སྤྱི་ཚོགས་ཆ་མཚོན་མིན་ན་ད་ང་རང་ཚོ་མ་འོངས་པའི་ད་རེ་བ་བཅོལ་ས་དེ་ སུ་ཆགས་ཡོད་རེད་ཟེར་ན། ད་ལྟའི་གི་འཚར་ལོངས་ཡོང་བཞིན་པའི་ད་བཙན་བྱོལ་ནང་གི་གཞོན་སྐྱེས་དང་མི་རབས་གསར་པ་དེ་ཆགས་ཡོད་རེད་བ། འདི་ཡིན་དུས་ཙམ་པ་རྣམ་པ་ཚོས་ང་རང་ཚོ་ད་ལྟའི་གི་བཙན་བྱོལ་སྤྱི་ཚོགས་ནང་གི་གནས་སྟངས་འདི་གཅིག་གཟིགས་ཡོང་དུས་ཙམ་ལ། ད་ལྟའི་སྐབས་ལ་ཡང་ད་རྒྱ་བལ་འབྲུག་གསུམ་གྱིས་གཙོ་བོ་བྱས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་ད་གང་ལྟར་བཙན་བྱོལ་སྤྱི་ཚོགས་ནང་བོད་པའི་གི་གཞོན་སྐྱེས་དང་མི་རབས་གསར་པ་དེ་གས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་དམངས་གཙོའི་གི་ལམ་ལུགས་དེ་སྔར་བས་སྲ་བརྟན་དང་ཡར་རྒྱས་གོང་འཕེལ་ཡོང་བའི་ཆེད་དུ་འདི་ལ་ཡང་ཁོ་ཚོས་དོ་སྣང་བྱེད་ཡ་དང་དེ་གའི་ཁར་ཆ་ཤས་ལེན་ཡ་དང་མཉམ་ཞུགས་བྱེད་ཡ་དང་འདི་འདྲའི་ཁར་ཁོ་ཚོའི་ངོས་ནས་དེ་ཚད་གཞི་དེ་ག་འདྲ་ཅིག་ཡོང་གི་འདུག་གས། ཡང་དེའི་ཁར་ཡང་སྐབས་སྐབས་ཁར་ཡང་ཅིག་མ་འདང་བའི་ཆ་དེ་འདྲ་ཡོང་གི་འདུག་གས། ཡོང་གི་མི་འདུག་གས། གལ་སྲིད་དེ་འདྲ་གི་མ་འདང་བའི་ཆ་དེ་འདྲ་ཡོང་གི་འདུག་ན་དེ་ཡག་ཐོག་ཡག་བརྩེགས་ཅིག་དང་དེ་ཅིག་ཡག་པོ་ཅིག་ཡོང་ཡག་གི་ཐོག་ལ་རྣམ་པ་ཚོའི་ངོས་ནས་དེའི་ཁར་ཅིག་ཐབས་ལམ་གསར་པ་དང་དགོངས་འཆར་དེ་འདྲ་ག་རེ་ག་རེ་འདུག་གས་ལགས། ཨོ། ད་ང་འདི་སྐབས་སུ་ལ་སྐད་ཆ་གལ་ཆེན་པོ་གཉིས་བཤད་ཀྱི་ཡོད། དེ་སྐད་ཆ་གལ་ཆེན་པོ་གཉིས་དེ་ག་རེ་ཟེར་ན། གོང་ས་མཆོག་གིས་ང་ཚོ་ཆབ་སྲིད་ཀྱི་ད་དབང་ཆ་འགྲོ་ཚང་མ་མི་མང་ལག་པར་མར་གནང་དུས་ང་ཚོ་འདི་གསུངས་དང་ང་མེད་པ་ནང་བཞིན་བྱས་ནས་ཕྱག་ལས་གནང་ཤོག་གསུང་ཡ་གཅིག་བྱས་པ་ར། གཉིས་པ་དེ་ག་དུས་རབས་21པ་དེ་ནི་གཞོན་སྐྱེས་དེ་ཚོ་གི་མི་རབས་གསར་པ་དེ་ཚོ་བཟོ་ལྟ་བཟོ་གི་རེད་ད། དེ་གཅིག་གསུངས་འདུག་ར། དེ་གསུངས་དུས་ང་ཚོ་གི་མི་རབས་གསར་པ་ཚོ་ལ་ནི་རང་བཞིན་གྱི་འགན་ཆེན་པོ་ཅིག་དང་གོང་ས་མཆོག་གིས་ཡིན་ན་ད་དགོས་འདུན་ཆེན་པོ་ཞིག་ང་ཚོ་ལ་བཏོན་ཤག་བསམ་གི་རེད་བ། ཨ་ནི་སྤྱིར་བཏང་ཆ་ནས་ད་མི་རབས་གསར་པ་ཡིན་ན་འདྲ་མཉམ་ཞུགས་གང་མང་མང་ཞིག་བྱེད་བསྡད་ཡོད་རེད་བ། ད་ཡིན་ནའི་ང་ག་རེ་མཐོང་འདུག་ལབ་ན། ད་ང་ཚོ་གི་འདི་འདྲའི་འདྲ་བོ་ཞིག་ད་ང་ཚོ་མཚོ་ཁ་འདྲ་བོ་ཞིག་བསྡད་པ་ཡིན་ན་རེད་ད། ང་ཚོ་རླབས་ཕྲན་འདི་འདུག་ཨ་ཅི་ནས་སླེབས་བསྡད་དུས་རླབས་ཕྲན་དང་པོ་དེ་འདི་ཡར་སླེབས་བསྡད་དུས། རླབས་ཕྲན་གཉིས་པ་དེ་འདི་སླེབས་དུས་རླབས་ཕྲན་དང་པོ་དེ་ཡར་མ་འགྲོ་ན། རེད་བ། དེ་བར་དུ་ཐག་ལ་ནས་རླབས་ཕྲན་གཉིས་པ་དེ་བི་གི་མཚོ་འགྲམ་ལ་སླེབས་ཐུབ་མི་འདུག་ཨ་ནི་ཐག་ལ་ནས་འཐོར་ནས་ཨ་ནི་ཡང་ཁོ་མར་འགྲོ་བྱས་ཡོད་རེད་བ། ད་དེ་ནས་བཟུང་ངས་དགོངས་དག་ཅིག་རྡོག་རྡོག་ག་རེ་ཟེར་ན་ད་མི་རབས་རྒན་པ་རྣམ་པ་ཚོས་ཀྱིས་ཟེར་བ། དེ་ཕྱག་ལས་གང་གནང་པ་དེ་ང་ཚོ་གཅིག་གནང་ནས་ཁོ་རང་དུས་ཚོད་ཅིག་ཡོད་རེད་བ། ད་ཁོ་རང་ཚོ་དུས་ཚོད་ཅིག་ད་ལྟའི་ཆ་ལ་གོང་ས་མཆོག་དགོས་འདུན་ཡིན་ན་འདྲ་ག་རེ་ཡིན་ན་འདྲ་ང་ཚོ་ཚང་མ་ལ་བསམ་གཞིག་བྱས་པ་ཡིན་ན་ང་ཚོ་མི་རབས་གསར་པ་དེ་ལ་ཧ་ཅང་འགན་དབང་ཆེན་པོ་རེད། དེ་དུས་ཁོ་ཚོ་ལ་གོ་སྐབས་མང་སྤྲད་དགོས་འདུག་ད་དཔེར་ན་ང་ཚོ་དེ་ཁྱོད་རང་ཚོ་ལ་མཐོང་གི་རེད། དཔེར་ན་སྤྱི་ཚོགས་གྲོས་ཚོགས་ནང་ལ་དཔེ་ལོ་མང་པོ་ཞིག་ལ་སྤྱི་འཐུས་ནང་ལ་བཞུགས་དེ་ཡིན་དེ་འདྲ་ཡོད་རེད་བ། ད་དེ་ཚོ་གི་བསམ་ཚུལ་དང་ལྟ་ཚུལ་དེ་ཁོ་དཔེར་ན་སྐབས་དང་སྐབས་གཅིག་ལ་དེ་ཡིན་ན་སྐབས་གཉིས་པ་དེ་ལ་ཁོ་ཚོ་བསམ་ཚུལ་དེ་ཡར་རྒྱས་འགྲོ་འགྲོ་འགྱུར་བ་འགྲོ་འགྲོ་གི་ཡིན་ན། ཡང་བཤད་ཡ་མེད་པ་ཅིག་རེད་བ། བསམ་ཚུལ་དང་ལྟ་ཚུལ་ནི་གཅིག་པ་གཅིག་རྐྱང་རེད། ད་ཡི་གེ་ལ་བསྡད་བསྡད་ཡོད་རེད་བ། དེ་བཤད་ཡ་དེ་དེ་སོ་སོ་ད་ཁ་ཚོ་ང་དེ་ང་ཚོ་སྤྱི་འཐུས་ད་མིང་ལ་ན་ཅི་རེད་ན་མ་ཚོ་ང་ཚོ་དེ་ཡུ་རོབ་སྤྱི་འཐུས་ཅིག་ཁོ་དགོངས་པ་ཞུ་གི་ཡིན། ད་ང་ལས་ཀ་ལས་ནུས་པ་བཏོན་དགོས་ཡ་ཚང་མ་བཏོན་ཚར་ཡིན། རེད་བ། ད་འདི་ལས་ལྷག་པ་ང་ཅི་བཏོན་ཡ་མེད་ཟེར་འོང་ད་ར། ད་དེ་ནང་བཞིན་ནུས་པ་བཏོན་དགོས་ཡ་ད་ལོ་15་20་སོང་ནས་ད་དེ་འདྲའི་དུ་ལྷག་ཡོད་ཀྱི་མ་རེད་ད། རེད་བ། དེ་ནས་སོ་སོ་ངས་ད་གིན་གོང་ནས་ལབ་པ་ནང་བཞིན་རེད། ཁོ་རང་ཚོ་ཡར་ཕེབས་ཀྱི་ཕེབས་ཀྱི་དེ་རླབས་ཕྲན་དེ་ཚུར་སླེབས་བཅུག་ན་རླབས་ཕྲན་གཉིས་པ་དེ་ཕ་གི་མཚོ་གི་འགྲམ་ལ་སླེབས་ཐུབ་རེད་བ། ཁི་ཁོ་ཁི་དེ་པར་དུ་བ་བསྡད་དེ་ན་ནི་བརྡབ་ནས་ཁོ་དེ་སླེབས་མ་ཐུབ་ཡ་སོ་སོ་དེ་ནི་མི་རབས་གསར་པ་ང་ཚོ་གལ་ཆེན་པོ་ཡིན། མི་རབས་གསར་པ་མཉམ་ཞུགས་བྱེད་དགོས་འདུག་ཟེར་ན་མ་ཟེར་ན་གང་ལྟར་ཀྱང་དེ་གལ་ཆབ་སྲིད་ཀྱི་ལས་ཀ་ལས་ས་གལ་ཆེ་ཤོས་དེ་ཚོ་ལ་ཨ་ནི་ང་ཚོ་ལམ་ཁ་བཀག་བསྡད་པའི་བཟོ་འདྲ་ཤོར་བ་ད་དེ་མཐོང་གི་འདུག་དེ་འདྲ་སོང་ཙང་ང་ཚོ་གཞོན་སྐྱེས་དེ་ཚོ་འགན་ནི་ཆེན་པོ་ཡོད་པ་ནང་བཞིན་གྱི་འགན་ང་ཚོ་བསྐྲུན་དགོས་ཡ་དེ་གལ་ཆེན་པོ་རེད་ཟེར། ད་མི་རབས་རྒན་པ་ཚོ་གི་བཀའ་སློབ་ལམ་སྟོན་བྱེད་ཡ་གི་དུས་ཚོད་སླེབས་ཚར་ཡོད་ར། ད་དེ་ཚོ་ཡ་གི་འགྲོ་གི་འགྲོ་གི་བྱས་ན་ཟེར། ལགས་སོ། ད་ང་མང་པོ་བཤད་མེད་རེད་ཨ། སྤྱིར་བཏང་ངས་ད་གིན་ཕལ་ཆེར་ལབ་ས་དེ་དོན་དག་དེ་ཐོག་ལ་བབས་འགྲོ་གི་འདུག་རྒན་གྱི་དྲི་བ་དེ་ད་ལྟ་གཞོན་སྐྱེས་དེ་ཚོ་ད་འཛམ་གླིང་ག་ས་ག་འཐོར་བསྡད་འཇོག་དེ་ཚོ་མ་འོངས་པ་སུ་རུག་རུག་བྱས་ནས་བོད་ཀྱི་དོན་དག་ལ་ཅིག་ལས་ཀ་ལས་ཡ་དེ་གསུང་གི་ཡོད་རེད་བ། ད་དེ་རྒྱབ་ལོགས་ཀྱི་ག་རེ་ཟེར་ན་གཙོ་བོ་དེ་འདུ་ཤེས་ཀྱི་ཐོག་ལ་ཤུགས་ཆེན་པོ་ཞིག་སླེབས་དགོས་འདུག་བ། ད་ལྟ་སླེབས་པ་ལ་ད་སྤུ་གུ་ཆུང་ཆུང་ཡིན་ན་རེད། ཨོ་ཙི་ཆེན་པོ་ཡིན་ན་རེད། ད་ང་འདྲ་ན་ད་ལྟ་བཀྲ་ཤིས་ཆོས་གླིང་གི་རྒན་ལ་རྩིས་ཚད་བྱས་རེད། དེ་བྱེད་དུས་ཕྱི་རྒྱལ་གྱི་སྤུ་གུ་ཁ་ཤས་ཤིག་ངས་དེ་བོད་པ་དེ་ཚོ་ཁྲིད་དེ་ཡོད་རེད་བ། དེ་དུས་ང་དེ་ཉམས་མྱོང་དེ་ག་རེ་ཡོད་རེད་ཟེར་ན། ད་ཁོ་ཚོ་རྒྱབ་ལོགས་དེ་ལ་སྤུ་གུ་ཁ་ཤས་ཅིག་འཁྲབ་སྟོན་འདྲ་བོ་བྱས་ནས་བོད་ཡིག་ལ་དག་སྣང་མེད་འཇོག་བཞིན་འདུག་དེ་རྒྱབ་ལོགས་འདུག་ཅིག་རྩིས་བྱས་དུས་ཕ་མ་ལས་ཀ་དང་ག་རེ་ཡིན་ན་ཕ་མས་ཀྱི་ཞེ་དྲག་འདི་ག་རེ་ཟེར་ན་ཁོ་སྣང་མེད་བཞག་དེ་རེད་དོ། སྤུ་གུ་ཁ་ཤས་དཔེ་ཡག་པོ་རེད། ཕ་མ་ལ་ཐུག་འདུག་བ། དེ་བྱེད་དུས་སྤྱིར་བཏང་ད་ལྟ་སློབ་གསོ་དེ་ཚོ་ནང་ལ་དེ་ལབ་ཡོད་རེད། ད་ལྟ་རྒྱ་མི་གི་ཨ་ཅག་ཅིག་ཡོད་རེད། ད་ཐེངས་མིང་ད་བརྗེད་དེ་ཨ་མ་མཛངས་མ་དགེ་བའི་བཤེས་གཉེན་འདྲ་ཟེར་དེབ་ཅིག་ཡོད་ར། མོ་རང་དགེ་རྒན་རེད་ལ་ནི་མོ་རང་ཨ་མ་ཅིག་རེད། མོ་གི་ག་རེ་ལབ་ཡོད་རེད་ཟེར་ན། སྤུ་གུ་གི་ཕ་མས་གི་ག་རེ་ལབ་པ་དེ་ཉན་གི་མ་རེད་ལབ་རེད། ག་རེ་བྱས་པ་དེ་ལྟ་གི་རེད་ལབ་ར། དེ་བྱེད་དུས་ང་ཚོ་གི་ཤུགས་རྒྱག་ས་ཞིག་དེ་སྤུ་གུ་གི་ཕ་མའི་ཐོག་ལ་རེད་བསམ་གི་འདུག་ཁོ་རང་འཕྲོ་ཡ་ཅིག་ད་དེ་བྱེད་དུས་སྤུ་གུ་གི་ཕ་མ་ཚང་མ་སུ་རུག་རུག་བྱས་ནས་འཛིན་གྲྭ་ཁྲིད་པའི་སྐད་ཆ་མ་རེད་བ། ཁོ་གོ་རྟོགས་ཤིག་སྤེལ་ཡག་ན་རེད་བ། མི་རིགས་ཀྱི་གོ་རྟོགས་ན་རེད། ཆབ་སྲིད་ཀྱི་གོ་རྟོགས་ན་རེད། དེ་གི་གོ་རྟོགས་དེ་ཕ་མ་ལ་ཏོག་ཙམ་ཅིག་གོ་རྟོགས་ཤིག་ཡོད་པ་ཡིན་ན། ད་གོ་རྟོགས་ཟེར་ཡ་དེ་ཁོ་ཞིབ་ཚགས་པོ་ཞིག་སློབ་ཚན་ཁྲིད་དགོས་ཡ་སྐད་ཆ་མ་རེད་བ། ཅིག་མགོ་ཚོས་སོང་ན། ད་དེ་བྱེད་དུས་ཡིན་གཅིག་མིན་གཅིག་ཕ་མ་དེ་ཚོ་ལ་རག་ལས་པ་ཡིན་ཙང་ཡང་དེའི་ཐོག་ལ་གོ་རྟོགས་འདྲ་སྤེལ་ཡག་གི་ཐབས་ལམ་འདྲ་ཡོད་ན་བསམ་གི་འདུག་ད་ངས་ང་རང་བསམ་ཚུལ་གཅིག་གཞན་དག་ད་རྒན་གྱིས་གསུངས་པ་དེ་ཚོ་མ་གཏོགས་ང་དམིགས་བསལ་མི་འདུག། རེད་རེད། ད་དེ་གང་ནས་ད་ང་ཚོ་མ་འོངས་པའི་ནང་ནས་བོད་མི་རིགས་ཡིན་ན་ད་རྒྱལ་ཁབ་ག་འདྲ་ཅིག་ཡིན་ན་དེའི་བདག་ཁང་དེ་དངོས་གནས་དེ་གཞོན་སྐྱེས་དེ་ཚོ་རྒྱག་གི་ཡོད་ར། དེ་འདྲ་བྱས་ཏེ་ད་ང་ཚོ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ད་རྒྱལ་ཁབ་མང་པོ་ཅིག་འཐོར་དུས་ཙམ་པ་དེ་གཞོན་སྐྱེས་དེ་ཚོ་གི་བོད་མི་རིགས་བདག་པོ་རྒྱག་སྟངས་ཀྱི་རིམ་པ་དེ་ད་གཙོ་བོ་གཅིག་དེ་སྐད་དང་ཡི་གེ་སྒང་ནས་བདག་པོ་རྒྱག་དགོས་ཡོད་ར། སྐད་དང་ཡི་གེ་སྒང་ནས་བདག་པོ་རྒྱག་དགོས་ཙམ་པ་ལ་ད་ང་རང་ཅིག་ད་བོད་ནང་ནས་ཡར་སླེབས་རྒྱུ་མི་ཅིག་ར། དེ་འདྲ་ཅིག་དེ་ང་ཚོར་སྣང་ག་འདྲ་ཡོད་ཟེར་ན་དང་པོ་ང་འདི་སླེབས་དུས། མི་རིགས་གཞན་པའི་སྐད་ཡིག་བཤད་མཁན་དེ་འདྲའི་བོད་པ་ཅིག་ངའི་ཁྱོན་ནས་ཡོད་རེད་བསམ་མ་སོང་། དེ་ད་ང་ཚོ་སྤྱིར་བཏང་བསམ་བློ་ཆུང་དྲགས་ཤིག་དྲང་མོ་ཡིན་ར། དེ་ལ་ག་ལེ་ཙམ་པ་ལ་ད་མི་རིགས་གཞན་པའི་སྐད་རྐྱང་རྐྱང་རྒྱག་གི་འདུག་ཁོ་ཚོ། དེ་འོ་སི་སྐད་མི་འདུག་ཡ་དངོས་གནས་ལ། དེ་འདྲ་བྱས་ཏེ་ད་ག་རེ་ཟེར་དགོས་རེད། ད་ང་ཚོ་གི་སྐད་ཡིག་སྒང་ནས་ཤུགས་རྒྱག་གི་དེ་གཞོན་སྐྱེས་དེ་ཚོ། ད་ང་སྤྱིར་བཏང་སྤྱི་ཚོགས་ནང་ད་ང་ཚོ་དྲ་བའི་གི་སྡེ་ཚན་ནང་འདུག་བསྡད་དེ་ཙམ་པ་ལ་ད་ལྟའི་ཆ་ལ་སྤྱིར་བཏང་བོད་པ་མང་པོ་རེད་འདུག་བྱས་ཏེ། ད་ཚོགས་པ་བཙུགས་པ་ཡིན་ན་དེའི་ནང་ནས་སྐད་ཆ་ཅིག་བསྐུར་དགོས་ན་ཡི་གེ་རྐྱང་རྐྱང་རེད། ད་བོད་ཡིག་རྐྱང་རྐྱང་རེད་བ། ད་སྤྱི་ཚོགས་ནང་ཕར་འགྲོ་དུས་ང་སྤྱི་ཚོགས་དེ་འདྲའི་ཚོགས་པ་ནང་ཁ་ཤས་ཅིག་ཞུགས་མྱོང་ཡོད། ཁོ་རང་ཚོ་གི་དབྱིན་ཇི་རྐྱང་རྐྱང་མ་གཏོགས་བོད་ཡིག་ཁྱོན་ནས་བསྐུར་གི་སྐོར་མི་འདུག་ར། དེ་འདྲའི་ད་དེ་འདྲའི་བྱས་ནས་གི་ཨ་ནི་གི་མུ་མཐུད་ནས་འགྲོ་བ་ཡིན་ན་ད་མི་སྒེར་རེ་རེ་གི་བསམ་བློ་བཏང་ན་སོ་སོ་གི་མི་ཚེ་དེ་ཁ་གསོ་བ་དང་ཅིག་མི་ཚེ་གི་འཁྱོངས་ཐབས་གཅིག་པུ་ལ་བསམ་བློ་བཏང་ན་བོད་ཡིག་ཟེར་དེ་དགོས་ཡ་མི་འདུག་ད་ར། ད་ང་ཚོ་བོད་མི་རིགས་ཟེར་དེ་དངོས་གནས་ཀྱི་སྲུང་དགོས་ཀྱི་ཡོད་ན་སྐད་ཡིག་ལ་བརྟེན་ནས་གཙོ་བོ་སྲུང་དགོས་ཙམ་པ་ལ་དེ་ལ་བདག་པོ་རྒྱག་དགོས་ཀྱི་ཡོད་ན་སོ་སོ་རང་ཉིད་ནས་འགོ་བཙུགས་ནས་འགྲོ་དགོས་ཀྱི་འདུག། དེ་འགྲོ་ཡ་ལ་དངོས་གནས་ཀྱི་སོ་སོ་གི་ཁྱིམ་ཚང་ནས་བཟུང་སྟེ་ཚོགས་པ་ནས་བཟུང་སྟེ་བོད་ཡིག་འབྲི་དགོས་ཀྱི་འདུག་མ་གཏོགས་བོད་ཡིག་མ་བྲིས་ནས་དབྱིན་ཇི་རྐྱང་རྐྱང་ཤོད་ཚོར་བ་འཁོར་མི་འདུག་ད། བོད་ཡིག་ཤེས་ངེས་ཡིན་ན་ད་མི་ཤེས་ན་ཁག་ཡོད་མ་ཡིན་དེ་དཔེ་དགག་པ་རྒྱབ་མ་རབས་ཤོར་རེད་ཟེར་དེ་མེད་ད། དྲང་མོ་བཤད་ན་ཁོ་ཕྱི་རྒྱལ་ལུང་བ་ནས་འཚར་ལོངས་བྱུང་ཙམ་པ་ལ་མི་རིགས་གཞན་པའི་སྐད་དང་མཉམ་དུ་བྱས་ནས་ང་ཚོ་འགྲོ་དགོས་འདུག་མ། དང་པོ་ནས་དཔེ་ཡི་གེ་གཅིག་བྲིས་པ་དང་མཉམ་དུ་ཚང་མ་དགག་པ་རྒྱབ་བཞག་ན་མིའི་བསམ་བློ་ཚང་མ་བཅག་འགྲོ་འདུག། དེ་འདྲ་བྱས་ཙམ་པ་ལ་ད་དེ་འདྲའི་བྱས་ནས་གི་དོ་སྣང་བྱས་ཏེ་དཔེ་གལ་ཆེན་པོ་ཅིག་རེད་ཀྱང་འདུག་ཟེར། ང་ཚོ་འདི་ན་ཡོད་ནས་དེ་ཚོ་གི་བོད་མི་རིགས་ཀྱི་སྐད་ཡིག་དེ་བདག་སྐྱོང་མ་བྱས་ན་ཨ་ནི་གི་རྒྱ་མི་ལ་ཁ་གཏད་བཅག་ནས་ང་ཚོ་བཤད་ས་ཟེར་གལ་ལྷག་མི་འདུག་ད་དངོས་གནས། ག་རེ་གི་ཁོ་ཚོ་གི་བོད་མི་རིགས་སྐད་ཡིག་རྒྱག་ཆོག་གི་མི་འདུག་ཟེར། ཨ་ནི་ཁོ་ཚོ་ང་ཚོ་ཡར་རྒྱག་ཁྱེད་ཚོ་བདག་པོ་རྒྱག་གི་མི་འདུག་ལབ་ན་ཨ་ནི་ང་ཚོ་ལབ་ཡ་ཟེར་གལ་མི་འདུག་དྲང་མོ་བཤད་ད། དེ་འདྲ་བྱས་དུས་ཙམ་པ་ལ་ད་དེ་སྤྱིར་བཏང་གི་ཕ་མ་དེ་ཚོ་ཡང་ཁག་ཡོད་མ་རེད། ཕྱི་རྒྱལ་ནས་ལས་ཀ་ལས་དགོས་ཡོད་རེད། མི་རིགས་གཞན་པའི་སྐད་དང་བསྟུན་དགོས་ཡོད་རེད། ང་ཚོ་རང་བཙན་རྒྱལ་ཁབ་མ་རེད། མིའི་གི་གཡོག་པོ་འགྲོ་དགོས་ཡོད་རེད། ཡིན་ན་དེ་ལ་ད་དཔག་པའི་དཔག་པའི་གི་འགྲོ་བ་ཡིན་ན་དེ་ཁྱད་པར་ཅིག་འདུག། དཔེར་ན་ང་དང་འཛིན་གྲྭ་གཅིག་པ་ཡིན་རྒྱུ་སྔོན་མ་གཅིག་ད་ལྟ་འགྲོ་ཚར་རྒྱུ་ཡོད་ནི་ཁྱིམ་ཚང་སེམས་ལྡན་གཅིག་ཡོད་རེད། ཁོའི་སྤུ་གུ་དེ་ན་ནིང་ཚུར་སླེབས་སོང་ར། ཕལ་ཆེར་ལོ་ལྔ་དྲུག་ཅིག་རེད་ཤག། ཁོ་རང་བོད་ཡིག་ཁྲ་ཁྲ་རེད་ཤག། དཔེ་བོད་སྐད་ཚང་མ་ཡང་གཙང་མ་ཤོར་འདུག། དེ་འདྲ་བྱས་ཏེ་ད་ཤོད་རྒྱུ་ན་ཡོད་པ་གཅིག་པུ་རེད་མི་འདུག། ད་ཡང་ཁོ་ཕ་མ་ལ་ཡང་ཁྱད་པར་ཅིག་འདུག་ད། དེ་འདྲ་བྱས་ཏེ་ད་ང་ཚོ་གི་བདག་པོ་རྒྱག་དགོས་ཡོད་ན་གཙོ་བོ་དེ་བོད་མི་རིགས་སྐད་ཡིག་སྒང་ནས་རྒྱག་དགོས་འདུག་ཟེར། དེ་ཡང་དཔེར་ན་གཞས་པ་གཞས་མ་ལ་སོགས་པའི་དེ་སོ་སོ་གི་ངོ་དེབ་ཀྱི་སྒང་ལོགས་ལ་ཡི་གེ་གཅིག་བྲིས་ཡོད་ན་ད་དབྱིན་ཇི་བྲིས་ན་འགྲིག་རེད། ཡིན་ད་ཡིན། དེ་དང་མཉམ་དུ་བོད་ཡིག་ཅིག་ཡིན་གཅིག་མིན་གཅིག་འབྲི་དགོས་རེད་བསམ་འདུག། ད་དེ་བོད་ཡིག་མཁོ་ཆས་བཏང་གི་ཡོད་ན་རེད་མེད་ན་རེད། ང་བོད་ཟིག་ཡིན་པའི་ཆ་ནས་དེ་དངོས་གནས་ངའི་པཱ་ལགས་ཨ་མ་གཉིས་ང་མཁོ་གི་ཡོད་ན་རེད་མེད་ན་རེད། ངས་བདག་སྐྱོང་བྱེད་ཡ་དེ་ང་རང་འོས་འགན་རེད། དེ་འདྲ་བྱས་དུས་ཀྱི་བོད་ཡིག་དེ་འཛམ་གླིང་ལ་མཁོ་གི་ཡོད་ན་རེད་མེད་ན་རེད། ངའི་གི་བདག་པོ་རྒྱག་དེ་ང་རང་འོས་འགན་རེད་ད། དེ་འདྲ་བྱས་དུས་ད་དེའི་སྒང་ལ་གཞོན་སྐྱེས་དེ་ཚོ་ཤུགས་རྒྱག་ག་ཅིག་རེད་བསམ་གི་འདུག་ད། དེ་ནས་ད་གིན་ཁོང་རྣམ་པ་ཚང་མ་གསུངས་སོང་། སྐད་ཡིག་དེ་དངོས་གནས་གལ་ཆེན་པོ་ཆགས་ཀྱི་འདུག། སྐད་ཡིག་དེ་ཡག་པོ་ཅིག་ཡོད་སོང་པ་ཡིན་ན་དེའི་རྒྱབ་ལྗོངས་འདྲ་བོ་དེ་ལ་ཅིག་རིག་གཞུང་གི་དོ་སྣང་ཡོད་བསྡད་པ། མི་རིགས་འདུ་ཤེས་ཡོད་བསྡད་པ་ལ་སོགས་པ་གི་ད་ཅིག་དངོས་གནས་དྲང་གནས་སོ་སོ་ཚོས་ཅིག་འཚོ་བ་འདྲ་བོ་སླེབས་དགོས་ཀྱི་ཡོད་ན་སྐད་ཡིག་ཡོད་དགོས་གལ་ཆེན་པོ། སྐད་ཡིག་བརླག་སོང་པ་ཡིན་ན་དེ་ནས་དེའི་རྒྱབ་ལྗོངས་ཚང་མ་བརླག་འགྲོ་གི་འདུག་བ། ངང་ངམ་ཤུགས་ཤུགས་བརླག་འགྲོ་ཡ་ཞིག་རེད་བྱས་ད། དེ་ཡིན་དུས་དེ་སོགས་ཀྱི་ད་ང་ཚོ་ཐབས་ཤེས་འདྲ་བོ་ག་འདྲ་གཏོང་དགོས་པ་ཡོད་ན་ད། གཏོང་ཡག་གི་དུས་ཚོད་ཅིག་ཕལ་ཆེར་སླེབས་ཡོད་ས་རེད་དྲན་སོང་འགྲོ། ཅེས་ད་བོད་ནང་ལ་ཡིན་ན་ང་ཡར་ཡོང་ཁ་སྒོ་དེ་ད་དེ་སྔོན་ལ་རེད། ད་ང་ཚོ་གི་མཐོང་བསྡད་རྒྱུ་སྔོན་དེ་ལ་དཔེར་ན་ང་ཚོ་གི་ཅ་ལག་མང་པོ་ཞིག་གསར་པ་ཐོན་གི་ཡོད་རེད། ཅ་ལག་གསར་པ་ཚང་མ་ལ་རྒྱ་མིའི་སྐད་རང་བེད་སྤྱོད་གཏོང་གི་ཡོད་རེད། ཅེས་ག་རེ་ཡིན་ན་ཚང་མ་ལ་རྒྱ་མིའི་སྐད་བེད་སྤྱོད། དཔེར་ན་ཁ་པར་འདྲ་བོ་ཡིན་ན་电话ཟེར་ཡ་འདྲ་བོ་དེ་འདྲ་བེད་སྤྱོད་བཏང་ནི་རེད་བ་ཡ། དེ་འདྲ་ཟེར་བསྡད་ཀྱི་ཡོད་རེད་བ། ད་ཚང་མ་དེ་འདྲ་རེད། དེ་རྗེས་དེ་བ་ལ་ད་ཅིག་ཡང་བསམ་ཤེས་འདྲ་བོ་ཅིག་རྗེས་བྱས་ནས་ཐ་སྙད་གསར་པ་མང་པོ་ཞིག་བཟོ་བྱས་ནས་ཅིག་ནང་ཁུལ་ལ་ཅིག་སྒྲིག་འཛུགས་འདྲ་བོ་བཞག་བྱས་ནས་དཔེ་དེ་ཨ་ལོ་རྒྱག་སོང་བ་རེད། ཅིག་སྐད་ཡིག་ཅིག་ཐ་སྙད་གསར་པ་བེད་སྤྱོད་གཏོང་ཡ་དང་ལ་སོགས་པའི་ལས་སྐད་གཙང་མ་ཞིག་བེད་སྤྱོད་གཏོང་ཡ་ལ་དཔེ་ཨ་ལོ་གསར་པ་ཅིག་རྒྱག་རེད་ད། དེ་འདྲ་ཞིག་བྱས་ཡོད་རེད། ཡང་དེང་སང་ལ་ད་ཡང་ས་ཆ་འགའ་ཤས་ཅིག་ལ་ཡང་སྐད་ཡིག་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་ས་རེད་ནང་ལོགས། ད་དེ་འདྲའི་བསམ་པའི་ད་དེ་སོ་སོ་གི་སོ་སོ་གི་བེད་སྤྱོད་མ་གཏོང་བ་ཤུགས་ཆེན་པོ་ཆགས་ཡོང་གི་འདུག་བ། དེ་ང་ཚོ་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ན་ད་དཔེ་དེ་དཀའ་ངལ་ཤུགས་ཆེན་པོ་རེད་དྲན་གྱི་འདུག། དཔེར་ན། མི་གཉིས་འདི་ལ་སྐད་ཆ་བཤད་བསྡད་ཀྱི་ཡོད་པ་ཡིན་ན་དེའི་ནང་ལ་སྦྲགས་སྐད་མང་པོ་ཞིག་འདྲེས་ནས་སྐད་ཆ་བཤད་བསྡད་ཀྱི་བཟོ་ལྟ་འདྲ་བོ་དང་། དེ་ནས་ཅིག་ཕྱེད་ཀ་སྐད་རིགས་གཞན་པ་ཆགས་བསྡད་པ། དེའི་ནང་ཁ་ཤས་ཅིག་བོད་སྐད་འདྲེས་ལ་མ་འདྲེས་པ་ད་ཡིན་མིན་ཟེར་ཡ་འདྲ་བོ་དང་ཡོད་མེད་ཟེར་ཡ་འདྲ་བོ་ཁ་ཤས་ཅིག་མ་གཏོགས་ཕལ་ཆེར་མེད་བསྡད་པ་བཟོ་འདྲ་བོ། དེ་འདྲའི་གི་རིགས་ལ་ད་ཅིག་དྲ་ཐོག་གི་སློབ་གྲྭ་ཡིན་ན་རེད། ལས་འགུལ་ག་འདྲ་ཅིག་སྤེལ་དགོས་ན་ལས་འགུལ་འདྲ་མི་འདྲ་ངས་སྤེལ་གྱི་ཡོད་ས་རེད་དྲན་གྱི་འདུག་རེད་བ་ཡ། དེ་འདྲའི་སྤེལ་བྱས་ནས་ཅིག་ཐབས་ལམ་ཚུར་ཁྲིད་ཡ་ལ་བེད་སྤྱོད་བཏང་བ་ཡིན་ན་དཔེ་ཡག་པོ་ཡོད་ས་རེད་དྲན་གྱི་འདུག། དེ་ང་ཚོ་བོད་པ་ཡོད་དོ་ཅོག་ལ་ཕལ་ཆེར་ད་དེ་སེམས་ཚོར་དེ་ཡོད་འགྲོ་བསམ་གྱི་འདུག་ག་རེ་ཟེར་དུས་ཙམ་ན་ད་ལྟ་ང་ཚོ་དེ་ལ་ཡ་སྐུ་མདུན་སྐུ་འཚོ་ཞིང་བཞུགས་པའི་སྐབས་དེ་ལ་ང་ཚོ་ཚང་མ་སྐྱིད་པོ་བྱས་ད་ཅིག་ཚ་སོབ་སོབ་བྱས་བསྡད་ཡག་གི་ད་ཅིག་ཡོད་ར། གོ་སྐབས་དེ་འདྲས་བྱུང་དགོས་རེད། ད་དུས་ནམ་ཞིག་ད་སྐུ་མདུན་གྱི་ཡང་ད་ཅིག་ཤ་ཁྲག་གདོས་བཅས་ཀྱི་ཕུང་པོ་ཞིག་ཡིན་དུས་ཙམ་ན་ཁོ་མེད་པ་ཆགས་ཡག་དུས་ཚོད་དེ་འདྲ་ཤར་སྲིད་ཀྱི་རེད་བ། སོང་ཙང་དེ་འདྲའི་གི་གནས་སྐབས་ཅིག་ལ་ཡ་ད་ད་ལྟའི་ང་ཚོའི་གི་སྒྲིག་འཛུགས་དེ་རེད། ང་ཚོའི་ལམ་ལུགས་དེ་ག་ཅིག་བརྟན་པོ་ཅིག་དང་ཡུན་རིང་པོ་ཅིག་གནས་ཐུབ་ཡག་ལ་ཡ་རེད་བ། ཨ་ནི་རྣམ་པ་ཚོའི་ངོས་ནས་ཡ་ཅིག་དགོངས་ཚུལ་ག་རེ་ཡོད། མུ་མཐུད་ད་ང་ཚོ་གི་འཐབ་རྩོད་རེད། སྒྲིག་འཛུགས་རེད། དེ་ག་རྒྱུན་གནས་ཐུབ་ཡག་ལ་ཡ་ད་ལྟ་ནང་བཞིན། ད་ངས་ནམ་རྒྱུན་ནས་ང་རང་དེ་འདྲས་བསམ་གྱི་ཡོད་རེད་བ། དེ་རྒན་གྱིས་གསུངས་པ་ནང་བཞིན་རེད། ད་དངོས་གནས་ང་ཚོ་གི་ད་སྐྱབས་མགོན་རིན་པོ་ཆེ་ནམ་ཚོད་བཞུགས་ལ་མ་ཟེར་དུས་མི་དེ་ཚོ་གི་ལབ་མ་ཡོང་མདོག་མདོག་འདྲ་བོ་བཤད་གི་འདུག་བ། དངོས་གནས་བྱས་ན་ངས་ད་སྐྲག་ན་མ་སྐྲག་ན་ངོ་གི་ཆོས་ཉིད་རེད་བ་ཡ། ད་ཁོ་སྐྲག་དགོས་ས་གལ་མི་འདུག་བ། ད་དེ་ལས་སོ་སོ་གི་བྱེད་ཐུབ་ཡ་དེ། དཔེར་ན་ང་ཚོ་གི་ག་རེ་ལབ་དགོས་རེད། སོ་སོ་གི་སྐད་དང་ཡི་གེ་བདག་པོ་རྒྱག་དགོས་ཡ་དེ་མ་བརྒྱབ་པ་དེ་སྐྲག་དགོས་ཡ་ཞིག་རེད་བ། ར་སྒེར་གྱི་ངོས་ནས་བྱས་ན། ད་དེ་མ་ཡིན་པའི་གི་ནང་ཁུལ་གྱི་མཐུན་སྒྲིལ་བྱེད་ཐུབ་ཀྱི་ཡོད་རེད་བ། ད་ང་འདྲ་ནང་ཁུལ་མཐུན་སྒྲིལ་བྱེད་ཐུབ་ཀྱི་ཡོད་རེད་དེ། དེ་མ་བྱས་པ་དེ་སྐྲག་དགོས་ཡ་རེད་བ། དེ་མ་གཏོགས་ནམ་ཞིག་སྐྱབས་མགོན་རིན་པོ་ཆེ་མ་བཞུགས་ཟེར་ཡ་དེ་ད་ཁོ་ང་ཚོ་ངོ་གི་ཆོས་ཉིད་ཟེར་བ། དེ་ཡིན་དུས་སྤྱིར་བཏང་གོང་ས་མཆོག་གི་དེ་ད་ལྟ་ངོ་གི་ག་རེ་ཟེར་དེ་ན་ཡོད་རེད། བོད་ཀྱི་མགྲིན་ཚབ་ནང་ལ་གསུངས་འདུག་བ། མང་པོ་ཞིག་དེ་འདྲས་བསམ་གྱི་ཡོད་རེད། དེ་ང་ངོས་ལེན་མེད་གསུངས་འདུག་བ། ངོས་ལེན་མེད་པའི་རྒྱུ་མཚན་ད་ཁ་ཤས་ཡོད་རེད་དེ། ངས་གཉིས་འདྲ་ཞིག་དྲན་གྱི་འདུག་རེད་བ། གཅིག་དེ་ག་རེ་ཟེར་ན་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ཟེར་ཡ་དེ། མི་རིགས་ཤིག་གི་བདེ་སྡུག་གི་འཐབ་རྩོད་རེད་མ་གཏོགས་དེ་མི་སྒེར་པ་ཞིག་གི་དཀའ་ངལ་སྐད་ཆ་མ་རེད་པ་ཟེར། རྒྱུ་མཚན་ད་ག་རང་གི་ང་ཡོད་མེད་ལ་མ་ལྟོས་པར་བོད་མི་རིགས་ཀྱི་འཐབ་རྩོད་དེ་གནས་གི་རེད་ཟེར། གཉིས་ནས་བོད་མི་རིགས་ཟེར་ཡ་དེ་ད་སུམ་གཉིས་ས་ཡི་དཀྱིལ་འཁོར་ཟེར། ངའི་ཚིག་འདི་དེ་རུ་མི་འདུག་ད་རྡོག་རྡོག་དེ་རེད། སྔོན་མ་ནས་ད་རྒྱ་ནག་དང་འགྲན་རྩོད་བྱས་ནས་པའི་རྒྱལ་ས་ཁྲང་ཡན་ཚུན་ཞིག་ལེན་མྱོང་ཡ་གི་དེ་འདྲའི་སྟོབས་ཆེན་རྒྱལ་ཁབ་ཀྱི་མི་རིགས་ཤིག་རེད་ཟེར། དེ་འདྲ་ཞིག་ཡིན་པ་ཡིན་ཙང་ང་དེ་མུ་མཐུད་ནས་གནས་ཡ་དེ་ང་ཡིད་ཆེས་ཡོད་གསུང་གི་འདུག་བ། དེ་ནང་བཞིན་དེ་ད་ང་ཚོ་གི་ག་རེ་ལབ་དགོས་རེད་ན། གནས་ཡ་གཙོ་བོ་དེ་ང་ཚོ་གི་གཙོ་བོ་དེ་ག་རེ་ལབ་དགོས་རེད་ན། ང་ཚོ་གི་བློ་སྟོབས་དེ་དགོས་འདུག་བསམ་གི་འདུག་ར། སྤོབས་པ་ཞིག་ཡོད་ར། དེ་སྐྱབས་མགོན་རིན་པོ་ཆེ་སྤོབས་པ་ད་ག་ནང་གསུངས་ཡོད་རེད་ད། དེ་ང་ཚོ་ནམ་ཞིག་ང་ཚོ་གི་ཐུབ་གི་མ་རེད་བསམ་པའི་གི་སྤོབས་པ་དེ་ཤི་བ་ཡིན་ན། དེ་ནས་བཟུང་སྟེ་ད་ཤི་ཡག་གི་འགོ་ཚུགས་རེད་བསམ་གི་འདུག་དེ་མ་གཏོགས་དུས་ནམ་ཡང་ཤི་གི་མ་རེད། དེ་བྱེད་དུས་དེའི་གི་གནས་ཐབས་ལ་ངས་ད་གིན་ཡང་ནས་བསྐྱར་ཁོ་འདྲ་བོ་དེ་ཆགས་འགྲོ་དེ་གང་ལྟར། པའི་སྲོང་བཙན་སྒམ་པོ་ཟུར་ཁའི་མགོ་བོ་ན་འདྲ་ག་རེ་བྱས་ན་ང་ཚོ་གི་སྙིང་སྟོབས་དེ་ཡར་ལངས་ཡ་དེ་ཐབས་ཤེས་ད་ཡག་ཤོས་ཅིག་རེད་བསམ་འདུག་ད་ང་རང་གི། ད་ང་ཚོ་ཏན་ཏན་དེ་དམངས་གཙོ་སྲ་བརྟན་ཟེར་ན་འདྲ། ང་ཚོ་ཆབ་སྲིད་ཀྱི་མཐའ་ཚད་སྲ་བརྟན་དེ་གནས་དགོས་པ་དེ་ལ་ཨ་ནི་གོང་ས་མཆོག་གི་བཀའ་དང་དགོངས་པ་དེ་ཚོ་ལ་ང་ཚོ་སློབ་སྦྱོང་བྱེད་ཡ་གལ་ཆེན་པོ་རེད། ད་ང་ཚོ་བཙན་བྱོལ་ནང་ལ་གོང་ས་མཆོག་ལ་དད་པ་མེད་མཁན་གྱི་99%་དེ་ང་ཚོ་དངོས་གནས་དྲང་གནས་ཞེ་པོ་ང་ཚོ་གོང་ས་མཆོག་བརྩི་གི་ཡོད་རེད་བ། ད་ཁ་ཤས་ཅིག་ཡོང་སྲིད་ཀྱི་རེད་བ། ད་དེ་སྟོན་པ་བཅོམ་ལྡན་འདས་བཀའ་སྩལ་ལ་ཡོད་བསྡད་པ་ནི་དེ་ཡེ་མ་ཆོག་ཡ་ཅིག་མ་རེད་ར། དེ་གནད་འགག་ཆེན་པོ་ཅིག་མ་རེད། ད་ང་ཚོ་ག་ཅིག་དགོས་འདུག་ལབ་ན་ཨ་ནི་གོང་ས་མཆོག་གི་ཕྱག་དེབ་ཡིན་ན་འདྲ་དེ་ཚོ་ལ་སློབ་སྦྱོང་བྱེད་རེད་བ། དེ་ནས་གོང་ས་མཆོག་བཀའ་དང་དགོངས་པ་དངོས་གནས་ག་རེ་དེ་སོ་སོ་ལག་བསྟར་བྱེད་པ་ཅིག་དེ་ང་ཚོ་མི་མང་པོ་ཅིག་ག་རེ་བྱེད་འདུག་ན་གོང་ས་མཆོག་བཀའ་དེ་ཁ་གི་མི་དེ་མགོ་ལྕག་གཞུ་ཡ་འགྲོ་བཞག་ར། དེ་དངོས་གནས་དྲང་གནས་དེ་མ་འོངས་པ་དེ་དེ་འདྲའི་འགྲོ་བྱེད་བསྡད་ན་མ་འོངས་པ་སྡུག་ཅག་ཆགས་ས་རེད་བ། དེ་ནས་ད་གལ་ཆེ་ཤོས་ཅིག་དམངས་གཙོ་ཡིན་ན་འདྲ་མི་རིགས་གཅིག་གི་སྟོབས་ཤུགས་སླེབས་དགོས་ན་ང་ཚོ་ག་རེ་དགོས་ཟེར་མཐུན་སྒྲིལ་དགོས་འདུག་ར། མཐུན་སྒྲིལ་དེ། མཐུན་སྒྲིལ་དེ་གལ་ང་ཚོ་སྤྱིར་བཏང་གི་ཆ་ནས་ང་བསམ་གི་མཐུན་སྒྲིལ་ང་ཚོ་ལ་མེད་མ་དགོས་ཡ་སྤྱིར་བཏང་ཁྱོན་ནས་མེད་པ་བཟོ་འདྲ་ཞིག་ང་ཚོ་གི་རྒྱལ་ཁབ་འཕྲོག་མཁན་དེ་ནི་རྒྱ་མི་རེད། དགྲ་བོ་ནི་གཅིག་རེད། རེད་བ། ང་ཚོ་གི་སྤྱིར་བཏང་ཆོས་བརྒྱུད་མ་འདྲ་ཡོད་དེ་ཆོས་ལུགས་གཅིག་པ་གཅིག་རྐྱང་རེད་ད། རེད་བ། རེད་བ། དེ་ནས་ང་ཚོ་སྐད་དུ་ཡི་གེ་ནི་གཅིག་པ་གཅིག་རྐྱང་བེད་སྤྱོད་གཏོང་དགོས་རེད་བ། དེ་ནས་བཙན་བྱོལ་ནང་ལ་ང་ཚོ་ས་སྦ་ར་གོ་མེད་བ། ཨ་ནི་ད་ལྟ་ཆོལ་ཁ་ཕར་བརྩད་དེ། ཧ་ཅང་གི་ད་བློ་ཕམ་གི་གནས་འདྲ་བོ་ཞིག་རེད་ད། དཔེ་བྱབ་ཆུང་གི་ད་འདི་ཚིག་དེ་བེད་སྤྱོད་གཏོང་ཤེས་ན་བྱབ་ཆུང་འདྲ་བོ་ཞིག་རེད་དོ་འདྲ། དེ་ནས་བཟུང་ང་ཚོ་ངེས་པར་དུ་ང་ཚོ་མཐུན་སྒྲིལ་ཕྱོགས་ལ་འགྲོ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་བཙན་བྱོལ་གཞུང་གི་སྟོབས་ཤུགས་ཆེན་པོ་ཆགས་ཡ། ཨ་ནི་འཐབ་རྩོད་སྟོབས་ཤུགས་ཆེན་པོ་ཆགས་ཡ། ང་ཚོ་མཐུན་སྒྲིལ་ཡོང་ཡ་དེ་ལ་ཡིན་གཅིག་མིན་གཅིག་མཐུན་སྒྲིལ་དཔེར་ན་རྒན་མཁན་ཆུང་ངས་ག་རེ་བཤད་པ་དེ་རྒན་མཁན་ཆུང་ཉན་གི་རེད། དེ་ཉན་སོང་ན་ཨ་ནི་མཐུན་སྒྲིལ་ཆགས་འགྲོ་རེད་ཟེར་དེ་མེད་རེད། དེ་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཡོང་དུས་ད་མཐུན་སྒྲིལ་ལས་དོན་དེ་ག་འདྲ་སླེབས་དགོས་འདུག་ལབ་ན་ང་ཚོ་མི་ཚང་མ་ལ་བསམ་ཚུལ་མ་འདྲ་བ་ཡོད་རེད། དེ་ལ་གུས་ཞབས་བྱེད། ཁྱོད་བྱེད་ཐུབ་འདུག་ན་བྱེད། མ་ཐུབ་ན་གུས་ཞབས་བྱས་ནས་ཁོ་རང་ཁོ་རང་ལམ་ཁ་ཅིག་འགྲོ་བཅུག་ད་ར། ཨ་ནི་ཁོ་རང་སླེབས་ས་ཅིག་སླེབས་ཀྱི་རེད། མ་སླེབས་ན་ཁོ་རང་ཡིད་ལ་ཅིག་མི་ཡིན་དུས་སོ་སོ་ཆུ་རྣམ་དཔྱོད་ཤེས་རབ་ཡོད་རེད་བ། རེད་མ་རེད། དེ་ནི་སོ་སོ་ང་ཚོ་ངེས་པར་དུ་གུས་ཞབས་ཀྱི་ཐོག་ནས་ལྟ་བ་གུ་ཡངས་པོ་གི་ཐོག་ནས་བྱས་པ་ཡིན་ན་རང་བཞིན་གྱི་མཐུན་སྒྲིལ་སླེབས། མཐུན་སྒྲིལ་སླེབས་ན་འཆམ་མཐུན་སླེབས། འཆམ་མཐུན་སླེབས་ན་ང་ཚོ་རང་བཞིན་གྱི་དཔེ་སྟོབས་ཤུགས་ཆེན་པོ་ཆགས། སྤྱི་ཚོགས་དེ་སྟོབས་ཤུགས་ཆེན་པོ་ཆགས་སོང་ན་དེ་ནི་ང་ཚོ་དེ་དགྲ་བོ་རྒྱ་དམར་ཡིན་ན་ཁ་གཏད་གཅོག་ཡ་དང་ཨ་ནི་ང་ཚོ་ད་ལྟ་བཙན་བྱོལ་བོད་གཞུང་ཡིན་ན་ཡང་དེ་ནི་དེ་སྟོབས་ཤུགས་ཆེན་པོ་ཆགས་ཡ་ལ་ཧ་ཅང་གི་ཕན་ཐོགས་ཡོད་ས་རེད། མ་འོངས་པ་འཕེལ་རྒྱས་འགྲོ་ཡ། ཨ་ནི་གོང་ས་མཆོག་གིས་ད་ང་ཚོ་གི་ག་རེ་ཟེར་བ་རེད། འདི་སྐུ་ལས་ཧ་ཅང་མང་པོ་བསྐྱོན་ནས་ད་ལྟ་མི་རབས་རྒན་པ་ཟེར་བ་རེད་ད། དེ་ཚང་མ་གིས་དཀའ་ལས་རྒྱག་བྱས་པ་དེ་ང་ཚོ་མ་དགོངས་པ་ཕལ་ཆེར་གཏོང་ཐུབ་ཀྱི་རེད་བསམ་གི། ངས་བསམ་ན་ནི་ད་རེད། ད་ཚང་མ་གལ་ཆེན་པོ་རེད། ཁོང་རྣམ་པ་དགོངས་ཚུལ་དེ་རེད་དེ། སྤྱིར་བཏང་གི་སྤྱི་ཚོགས་ཀྱི་སྲ་བརྟན། སྤྱི་ཚོགས་ཡོངས་ཀྱི་སྤྱི་ཚོགས་ཆེན་པོ་ཀྱི་སྲ་བརྟན་དགོས་པ་ཡིན་ན་གལ་ཆེ་ཤོས་དེ་ཁྲིམས་ལུགས་དེ་རེད། ཁྲིམས་ཀྱི་དབང་སྒྱུར་བཟོ་ཡ་དེ་ད་གལ་ཆེ་ཤོས་ཀྱི་རེད། ག་རེ་རེད་ཟེར་ན་གང་ཟག་གི་དབང་སྒྱུར་ཟེར་ཡ་དེ་བརྟན་པོ་གང་ཡང་མི་འདུག་བ། ཁོ་རང་འགྱུར་ཆོག་ཆོག་རེད། དེ་ལ་བརྟན་པོ་གང་ཡང་ཡོད་མ་རེད། མགོ་རྟིང་སློག་ཆོག་ཆོག་རེད། དེ་ཡིན་དུས་ཁྲིམས་ཀྱི་དབང་སྒྱུར་དེ་བརྟན་པོ་བྱུང་སོང་བ་ཡིན་ན་དེ་ནས་སྤྱི་ཚོགས་དེ་ག་འདྲ་ཡིན་ན་མེད་ན་སྤྱི་ཚོགས་དེ་དཔེ་ཡག་པོ་གནས་ཐུབ་ཀྱི་རེད་བསམ་གྱི་འདུག་དཔེར་ན་ཁྱིམ་ཚང་གཅིག་གི་ནང་ཆ་མཚོན་པ་ཡིན་ན་ཡང་ཁྱིམ་ཚང་ཁོ་རང་གི་འགྲོ་ལུགས་འགྲོ་སྟངས་དཔེ་ཡག་པོ་བྱས་པ་ཡིན་ན་ཡང་ཁྱིམ་ཚང་དེ་གི་ཨ་ཕ་མེད་སོང་བ་ཡིན་ན་ཡང་རྒྱུན་གནས་ཐུབ་ཡ་ཁོ་རང་མུ་མཐུད་ནས་འགྲོ་ཐུབ་ཡ་ཅིག་ཡོད་རེད་བ། དེ་ནང་བཞིན་གྱི་དེ་ང་ཚོ་ལ་དབང་གི་སྤྱི་ཚོགས་ཀྱི་ཁྲིམས་ཀྱི་དབང་སྒྱུར་དཔེ་མ་སྲིད་པའི་ཁྲིམས་རང་གི་སྒོ་ནས་དབང་སྒྱུར་འགྲོ་ཐུབ་ཡ་དེ་འདྲའི་གི་མ་ལག་ཅིག་ཡོད་སོང་བ་ཡིན་ན་དེ་མ་འོངས་པ་དཀའ་ངལ་ཆེན་པོ་གང་ཡང་འཕྲད་ཀྱི་མ་རེད་དྲན་གྱི་འདུག་སྒྲིག་འཛུགས་ནང་བཞིན་བྱས་ནས་ཀྱི་འགྲོ་ཐུབ་པ་ཡིན་ན་དེ་སྲ་བརྟན་གྱི་ད་མ་རྩ་ཆེ་ཤོས་ཅིག་རེད་བསམ་འདུག་དེ་ནས་ང་ཚོ་བོད་མི་གི་མཐུན་སྒྲིལ་ད་ང་བོད་ཡིན་བསམ་བསམ་གྱི་འདུ་ཤེས་ཅིག་ཡོད་ར། དེ་ཡ་ནི་གལ་ཆེ་ཤོས་ཅིག་རེད། ད་དེའི་སྒང་ནས་ང་ཚོ་འགན་འཁུར་ཡ་དེ་མི་རེ་རེས་འགན་འཁུར། དཔེར་ན་ང་རང་བོད་ཟིག་ཡིན་པའི་ཆ་ནས་ངེད་ཀྱི་དེ་ལས་ཀ་དེ་ལས་ཀྱང་ན་གཞན་པ་དེ་ཚོ་ལ་གནོད་ས་རེད་བསམ་བསམ། ཆོལ་ཁ་གཞན་པ་དེ་ཚོ་གནོད་ས་རེད་བསམ་བསམ་གྱི་ཚོར་བ་ཅིག་ཡོད་ན་ངས་དེ་བྱེད་ཡ་མེད་ད། ཚང་མ་ལ་བོད་མི་རིགས་མཐུན་སྒྲིལ་དགོས་རེད་དགོས་རེད་ཟེར་ནས་སོ་སོ་གི་སྡུག་ང་ཚོ་བྱེད་བསྡད་ན་ད་དེ་བྲོ་བ་ཟེར་མཁན་མེད་ར། དེ་འདྲ་བྱེད་དུས་མི་སྒེར་རེ་རེ་གི་འགན་འཁུར་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་བཙན་བྱོལ་ནང་ལོགས་ལ་ཡང་ཅིག་མང་གཙོའི་ལམ་ནས་བདམས་བཞག་ཀྱོག་གི་ད་ག་ད་བོད་མིའི་སྒྲིག་འཛུགས་དང་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་བཙན་བྱོལ་བོད་མིས་བདམས་བཞག་པའི་འགོ་ཁྲིད་དེ་ཚོ་ལ་ད་གཞིས་ལུས་བོད་མི་གི་ཚབ་མཚོན་བྱེད་ཐུབ་མ་རེད་ཟེར་རྒྱ་ནག་གི་འགྲེལ་བཤད་རྒྱག་གི་ཡོད་རེད་བ། ད་ག་ད་སོང་ཙང་ད་ང་ཚོའི་གི་ག་ཟེར་ད་སྲིད་སྐྱོང་དང་སྤྱི་འཐུས་དང་དེ་ཚོ་གི་འོས་བསྡུ་སླེབས་ད་ཅིག་མགྱོགས་པོ་མགྱོགས་པོ་སླེབས་བསྡད་ཡོད་རེད། སོང་དེ་འདྲའི་གི་ཐོག་ནས་ད་ང་རང་ཚོས་དེ་འོས་འདེམས་བྱས་པའི་འགོ་ཁྲིད་རེད། ང་རང་ཚོ་གི་དེ་བཙུགས་བཞག་པའི་སྒྲིག་འཛུགས་འདི་གཞིས་ལུས་བོད་མིའི་གི་ད་ཅིག་ཁོ་རེ་ཚབ་མཚོན་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ཐོག་ལ་རྒན་ལགས་ཁོང་ཚོ་ག་རེ་ཡོད། ངའི་བསམ་ཚུལ་བྱས་པ་ཡིན་ན་དེ་ཐུབ་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ཏེ་ད་སྤྱིར་བཏང་གི་ད་ལྟ་བོད་ནང་ལོགས་བཞུགས་མཁན་དེ་ཚོ་ལ་ཅིག་གི་བསམ་ཚུལ་བསྡུ་རུབ་བྱེད་ཡ་ལ་སོགས་པ་གོ་སྐབས་དེ་ཡོད་མ། རྒྱ་མིས་བཀག་བཞག་ཡོད་ར། བྱས་ཙང་གི་རྒྱ་མི་ཁོ་རང་ཚོ་གི་དམིགས་འདུན་ཟེར་ན་རེད། ད་མདའ་འཕེན་ས་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། སྐྱབས་མགོན་ཡིད་བཞིན་ནོར་བུ་དང་བོད་མི་གི་སྒྲིག་འཛུགས་དེ་ཆགས་ཀྱི་ཡོད་རེད། ཨོ་དེ་ལ་བལྟས་ན་ག་རེ་དཔག་ཐུབ་ཀྱི་རེད་ཟེར་དུས་ང་ཚོ་གི་བོད་མི་གི་མགྲིན་ཚབ་ཟེར་ན་རེད། བོད་མི་རིགས་ཀྱི་ནི་ཚབ་མཚོན་བྱེད་ཐུབ་ཀྱི་ཡོད་པ་དེ་དེ་མཚོན་གྱི་ཡོད་རེད་བསམ་འདུག་རེད་རེད་རེད། ངས་ད་ག་རང་བསམ་གྱི་འདུག་དེ་བརྒྱ་ཆ་100་ཨ་ནི་བོད་མི་ད་ས་ཡ་དྲུག་བདུན་གྱི་ག་རེ་ནི་རེད་བ། དེ་གི་ཚབ་མཚོན་བྱེད་ཐུབ་ཀྱི་རེད་ཟེར་ད་ང་རང་གི་བསམ་སྟངས་ད་ག་རང་ཡིན། ད་སྤྱིར་བཏང་རྒྱ་དམར་གཞུང་གིས་སྐྱག་རྫུན་བཤད་དེ་ཚོ་ད་སྤྱིར་བཏང་ང་ཚོ་ལ་ད་རྒྱུན་ལྡན་འདྲ་བོ་ཆགས་བསྡད་རོ། ཡིན་ན་ཁོང་ཚོ་དེང་སང་སྟོབས་ཆེན་པོ་ཡིན་དུས་རྒྱ་མི་འཛམ་གླིང་གཞན་པ་དེ་ཚོ་ཁོང་ཚོ་ཁ་ཉན་འགྲོ་མཁན་མང་པོ་འདུག་ཨ་རོ། ཡིན་ན་ཡང་ང་ཚོ་གི་དམངས་གཙོ་ཡིན་ན་བོད་གཞུང་གི་གྲུབ་ཆ་ཡིན་ན་འདྲ། ཨ་ནི་ག་འདྲ་འདྲ་བོ་ཞིག་ཆ་མཚོན་པ་ཡིན་ན་བོད་ནང་གི་ང་ཚོ་ལ་ཡིད་ཆེས་ཡོད་རོ། བཙན་བྱོལ་གཞུང་དང་གོང་ས་མཆོག་ལ་ཡིད་ཆེས་ཡོད་རོ། དེ་ཚོ་ཚང་མ་མཉམ་དུ་ཡང་བསྡམས་འོང་དུས། དེ་ང་ཚོ་ཚབ་མཚོན་ཐུབ་ཀྱི་རེད། ཚབ་མཚོན་ད་ལྟ་བར་དུ་བྱེད་བསྡད་ཀྱི་ཡོད་རེད་ལབ་ཡོད་རོ། དེ་གཅིག་བྱས་རོ། གཉིས་པ་དེ་ངས་ག་རེ་ལབ་ཡིན་ན་གལ་ཏེ་ང་ཚོ་གི་འདི་ནས་ལ་འཐུས་ཤོར་འགྲོ་བ་ཡིན་ན་ཟེར་ད་འཐུས་ཤོར་བ་ཡིན་ན་བོད་གཞུང་གི་ལས་ཀ་བྱེད་སྟངས་འགྲོ་བྱེད་རོ། དཔེར་ན་བོད་ནང་གི་ད་རྣམ་པ་ཚོ་གི་གཟིགས་རེད། ང་ཚོ་གི་གྲོས་ཚོགས་ནང་ལ་ཡི་གེ་ལ་ད་ཡི་གེ་ལ་གྲོས་ཚོགས་ཤིག་ཚོགས་བསྡད་དུས་ང་ཚོ་དེ་ནང་སྐད་ཆ་གཙོ་བོ་དེ་བོད་ནང་གི་བདེ་སྡུག་གླེང་གི་མེད་ན། བོད་ནང་བདེ་སྡུག་གཙོ་ཆེ་ཡ་གླེང་གི་མེད་ན། ང་ཚོ་ད་དེའི་སྐོར་ལ་བསམ་བློ་ཞིག་གཏོང་ཡ་འདུག་གལ་སྲིད་དེའི་སྐོར་ལ་ཞེ་པོ་གླེང་གི་མེད་ན་ང་ཚོ་ཚབ་མཚོན་བྱེད་ཐུབ་ཀྱི་རེད་ཟེར་ནས་ཁ་མཚར་བྱས་ནས་སྐད་ཆ་བཤད་ཡ་ཞིག་རེད་བ། གང་ལྟར་ཀྱང་ང་ཚོ་འདི་ནས་ལ་ཤུགས་རྒྱག་དགོས་ཡ། བཙན་བྱོལ་གཞིས་ལུས་སྤུན་ཟླ་རྣམ་པ་ཚོ་ང་ཚོ་སྨྲ་བརྗོད་རང་དབང་མེད་པ་མ་གཏོགས་ང་ཚོ་ལ་ཡིད་ཆེས་100%ཡོད་རེད་ཟེར་ད་ལྟ་རང་སྐད་ཅིག་བསྐུར་ལ་ན་ཏན་ཏན་ང་ཚོ་བསྐུར་གི་རེད་བསམ་གི། ལགས་སོ། ཨ་ནི་བཀའ་འདྲི་ཞུ་བ་དང་བསམ་ཡིན། ལགས་སོ། ཨ་ནི་མཚམས་འདི་ནས་ད་ང་ཚོ་ད་རིང་བོད་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དང་བོད་ཀྱི་རླུང་འཕྲིན་ཁང་གཉིས་མཉམ་གཉེར་བྱས་པའི་ཨ་ནི་དམངས་གཙོའི་མདུན་ལྕོག་ཞེས་པའི་བགྲོ་གླེང་འདི་མཚམས་འདི་ནས་མཇུག་བསྡུ་ཡ་དང་ཆབས་ཅིག་ཨ་ནི་གཞིས་བྱེས་བོད་མི་ཡོངས་ཀྱིས་ང་ཚོའི་ད་རིང་ལས་རིམ་འདི་གསན་གཟིགས་གནང་བ་ལ་ཡ་ཨ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ།